ཏསса භගවතෝ අරහතෝ සම්මාසම්බුද්ධස්ස. බුද්ධං සරණං ගච්ඡාමි. ධම්මං සරණං ගච්ඡාමි. සංඝං සරණං ගච්ඡාමි. බුද්ධං සරණං ගච්ඡාමි. ධම්මං සරණං ගච්ඡාමි. සංඝං සරණං ගච්ඡාමි. බුද්ධං සරණං ගච්ඡාමි. ධම්මං සරණං ගච්ඡාමි. සංඝං සරණං ගච්ඡාමි. नमो गुरुवे, नमो बुद्धाय, नमो धर्माय, नमः संघाय། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་ཀུན། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་ཐོག་མ་དེ་པཱ་ལིའི་སྐད་ཀྱི་ཐོག་ནས་དེ་བཞིན་གཤེགས་པ་ལ་ཡ་གུས་ཕྱག་ཕུལ། དེའི་རྗེས་སུ་ཨ་ནི་སཾ་སྐྲྀ་ཏའི་སྐད་ཐོག་ནས་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་གུས་ཕྱག་ཕུལ་བ་དང་། ཨ་ནི་དེའི་རྗེས་སུ་སླར་ཡང་ན་མོ་གུ་རུ་ཝེ་ཞེས་སོགས་ཀྱི་ཐོག་ནས་ཨ་ནི་སཾ་སྐྲྀ་ཏའི་སྐད་ཐོག་ནས་བླ་མ་སངས་རྒྱས་ཆོས་དགེ་འདུན་སྐྱབས་གནས་བཞི་ལ་ཡང་གུས་ཕྱག་ཕུལ། དེའི་རྗེས་སུ་ཨ་ནི་བོད་ཁ་བ་གངས་ཅན་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ། བོད་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ལ་ཡ་ཨ་ནི་གུས་ཕྱག་ཕུལ་བྱས། ཨ་ནི་ད་རིང་དེ་ད་སྤྱིར་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་གྱི་བཀའ་དྲིན། ཡང་སྒོས་སུ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་དེ་འདྲ་ཅིག་གི་ཐོག་ནས་གང་ལྟར། བོད་ཨ་ནི་བས་ད་1959འི་ལོ་ནས་ཛ་དྲག་གཉན་འཕྲང་དུ་གྱུར་པའི་དུས་ཚོད། བོད་པའི་མི་རིགས་རིག་གཞུང་དང་བཅས་པ་ཨ་ནི་བས་ད་ཉམས་འགྲོ་ཡ་ཅིག་དང་ཨ་ནི་ཅིག་གི་ད་ཉེན་ཁ་ཆེན་པོ་སྒང་ལ་ལྷག་བསྡད་པ་ཅིག་གི་མཆོད་རྟེན་ལ་མ་སོང་ན་མཆོད་རྟེན་དགུ་བཤུག་ལོག་ཡ་དེ་འདྲའི་ཅིག་གི་ད་དུས་ཚོད་ཅིག་ད་ཤར་བ་རེད་དེ། ཡིན་ན་ཡང་། སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། འཕགས་པ་སྤྱན་རས་གཟིགས་སྐུ་ཞབས་རློན་པ། ད་ལྟ་འཚོ་ཞིང་བཞུགས་པའི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོའི་གི་ཨ་ནི་ཐུགས་རྗེ་བཀའ་དྲིན་གཙོ་བོར་བྱས། ཨ་ནི་ཁོང་གི་ལམ་སྟོན་གཞིར་བཟུང་གི་ཐོག་ནས་བོད་མིའི་སྒྲིག་འཛུགས་རེད། མི་མང་རེད། ཚང་མས་ཀྱི་ཨ་ནི་ཅིག་གི་ད་རྒྱལ་བའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་རྒྱུ་གི་བློ་རྩ་བརྟན་པོའི་ཐོག་ནས་སེམས་ཤུགས་བསྐྱེད། འབད་བརྩོན་ལྷོད་མེད་གནང་། དེ་ནས་ཅིག་གི་བོད་པའི་གི་ད་ཅིག་གི་ཁོངས་གཏོགས་ཡོད་པའི་ཨ་ནི་ཅིག་གི་ད་བོད་ཕྲུག་ཁྱིམ་སྡེ་ཟེར་གི་ད་TCV ཟེར་ནས་Tibetan Children's Village ཟེར་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་ལ་ཡང་ཕན་པའི་ཆེད་དུ་ཨ་ནི་ཅིག་གི་ད་མ་འོངས་པའི་ཨ་ནི་བོད་ཀྱི་སོན་རྩར་གྱུར་པའི་སྤུ་གུ་འདི་གྱད་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེ་དག་ལ་ཡང་ད་ཤེས་ཡོན་ལ་སོགས་པ་འདི་གྱད་དེ་ཨ་ནི་ཡོང་ཡག་གི་དོན་དག་ལ་ཨ་ནི་སློབ་གྲྭ་ཁག་འདྲ་མི་འདྲ་ཅིག་ཨ་ནི་ཕར་བཙུགས་བྱས་པའི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཕན་ཐོགས་སྒྲུབ་པ་གནང་། དེ་འདྲའི་ཅིག་གི་ཨ་ནི་ཡ་གྱལ་ད་ད་རིང་དེ་སོ་ལུ་ཀུ་བོད་ཁྱིམ་སློབ་གྲྭ། ཅིག་བོད་པའི་སྤུ་གུའི་ནང་ནས་དངོས་གནས་དྲང་གནས་རྣམ་དཔྱོད་ཡོད་པ་མང་པོ་ཅིག་ད་གང་ལྟར་དེ་བསྡུ་རུབ་གནང་། ཤེས་ཡོན་སྤྲད། དེ་གྱད་དེ་གྱད་ད་ཅིག་བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་ལ་ཡང་ཅིག་ ཕན་པ་བྱུང་ན་དགོངས་ནས། གང་ལྟར་ཤེས་ཡོན་གྱི་བསྟི་གནས་དེ་འདྲའི་ཡག་པོ་ཅིག་ཕར་བརྒྱབ་བྱས། ད་འདི་ནང་ལ་ཡ་རྣམ་པ་ཚོ་འདུག་སེ་ཕེབས་པ་རེད། འདིར་ཕེབས་པའི་སྐབས་ལ་ཡ་དངོས་གནས་དྲང་གནས་སྡེ་བ་སློབ་སྤྱི་རེད། དགེ་རྒན་ཆེན་མོ་རེད། རྒན་ལགས་རྣམ་པ་རེད། ལས་བྱེད་རྣམ་པ་རེད། དེ་གའི་དེ་གའི་ཡིན་ན་ཡང་གང་ལྟར་ཚ་གྲང་ཁྱད་དུ་བསད་པའི་སྒོ་ནས་ཨ་ནི་གཅིག་གིས་བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་ལ་ཡང་དགོངས་པ་རླབས་ཆེན་བཞེས། སྤུ་གུ་དེ་གའི་དེ་ལ་ཡང་ཤེས་ཡོན་གལ་ཆེན་ཆགས་བསྡད་ཀྱི་ཡོད་ཙང་། དེ་ཡི་འགན་ཁུར་ཨ་ནི་གཙོ་བོར་བླངས། དེ་འདྲ་གཅིག་གི་ཐོག་ནས་གང་ལྟར་སློབ་གྲྭ་འདི་འདྲས་ཅིག་དང་ཤེས་ཡོན་གྱི་བསྟི་གནས་འདི་འདྲས་ཅིག་བཙུགས་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མ་དེ་ད་རིང་འདིར་བཞུགས་མཁན་གྱི་ཨ་ནི་གཅིག་གི་སློབ་སྤྱི་རེད། དགེ་རྒན་ཆེན་མོ་རེད། ཆོས་དགེ་རེད། ད་ཆོས་དགེ་འདྲ་བོ་ཆ་བཞག་ན་དངོས་གནས་དྲང་གནས་རྡ་རམ་ས་ལ་ནས་ཨ་ནི་ཁོང་རྣམ་རྒྱལ་གྲྭ་ཚང་ཡོད་རེད། ང་མཚན་ཉིད་གྲྭ་ཚང་ཡོད་རེད། ང་ཚོ་རྟག་པར་ཆོས་ར་ནང་ལ་ཡང་ཐུག་གི་རེད། ད་ཐུག་གི་རེད། ངོ་ཤེས་རྙིང་པ་དངོས་གནས་ཆོས་གྲོགས་ཆགས་བསྡད་ཡོད་ཟེར་ཞུ་ཆོག་གི་རེད་བསམ། དེ་ཡིན་དུས་ཆོས་དགེ་རེད། དེ་ནང་བཞིན་སྡེ་བ་དགེ་རྒན་ལས་བྱེད་རྣམ་པ་རེད། ཨ་ནི་ང་རང་ཚོ་སློབ་ཕྲུག་རེད། ཚང་མ་ལ་ཡ་ཐོག་མ་དེ་ད་རིང་རྣམ་པ་ཚོ་མཇལ་རྒྱུ་བྱུང་བ་དེ་ལ་ཡ་ཨ་ནི་སོ་སོའི་གི་ད་སྙིང་ཐག་པ་ནས་ཨ་ནི་དགའ་པོ་དང་བཅས་པའི་ཐོག་ནས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་འཛིན་སྐྱོང་གི་ཕྱག་ལས་གནང་མཁན་རེད། ཤེས་ཡོན་རང་གི་ཐོག་ལ་དགེ་རྒན་གྱི་ཕྱག་ལས་གནང་མཁན་རེད། ཡང་སློབ་གྲྭ་འདི་གི་ཆ་ཤས་ཡོངས་རྫོགས་ནས་གང་ལྟར་གོང་ནས་གོང་དུ་འགྲོ་ཡག་གི་ཐོག་ལ་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གོང་འཕེལ་གྱི་ཐོག་ལ་སྐུ་ལས་སྐྱོན་མཁན་གྱི་ལས་བྱེད་ཨ་ནི་བཅས་ཀྱི་རྣམ་པ་ཚོ་ཚང་མ་རེད། སློབ་ཕྲུག་ཚོ་ཡིན་ན་ཡང་དངོས་གནས་དྲང་གནས་འདི་ནང་ལ་བསྡད་བྱས་གང་ལྟར་དགེ་རྒན་ཚོ་གིས་ཡང་ནས་ཡང་དུ་དྲན་གསོ་བཏང་ནས་ད་ཁྱེད་རང་ཚོ་ཨ་ནི་སྤྱིར་བསྟན་འགྲོ་ལ་ཕན་པ་ཡང་སྒོས་བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པའི་འགན་ཡོད་རེད། སློབ་སྦྱོང་ཡག་པོ་བྱེད་ཟེར་ནས་སྐུལ་མ་གནང་། སློབ་ཕྲུག་ཚོ་གི་ཡིན་ན་ཡང་དཀའ་ལས་རེ་ཅིག་རྒྱབ་ནས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་སློབ་ཕྲུག་རྣམ་པ་ཚོ་གིས་དཀའ་ལས་བསྐྱོན་པ་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་ཅིག་གིས་བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པའི་ཆེད་དུ་སྐུ་ལས་བསྐྱོན་པ་དེ་ལ་ངའི་ངོས་ནས་སེམས་གཏིང་ནས་ཨ་ནི་ཅིག་གིས་བསྟོད་བསྔགས་དང་འབྲེལ་བའི་ཐོག་ནས་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་གོ་སྐབས་འདི་དང་བསྟུན་ནས་ཞུ་ཡ་ཡིན། ད་ད་རིང་ང་རང་ཚོ་ད་ལྟ་ལྟ་གྲུབ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཉི་མ་གསུམ་རིང་ལ་ང་ཚོའི་ལས་རིམ་ཅིག་ཡོད་རེད། རྣམ་པ་ཚོ་ལ་གསལ་བསྒྲགས་ཕྱིན་ཟིན་པ་ཡིན་གྱི་རེད། ད་ད་རིང་ཞོགས་ཀས་ཀྱི་ཚོད་དེ་ཀུན་སློང་བཟང་པོའི་ངོ་སྤྲོད་དང་ཨ་ནི་སྒོམ་ཚུལ་ཟེར་ཡ་སྒོམ་ཉམས་ལེན་བྱེད་ཚུལ་ཟེར་ཡ་འདིའི་སྐོར་ཨ་ནི་ཞུ་ཡ་རེད། བྱས་ཙང་ད་འདི་ཡིན་པ་ཡིན་ཙང་རྣམ་པ་ཚོ་ལ་ཡ་ད་ལན་ངས་གང་ཐུབ་ཅི་ཐུབ་ཀྱིས་མར་ཞུ་ཡ་དང་། ད་དེ་ཡང་གང་ཐུབ་ཐུབ་ཀྱིས་གོ་བདེ་པོ་ཡོང་ཡ་གི་འབད་བརྩོན་ཅིག་ཞུ་གི་ཡིན་རེད་བ། འོ་འདུག་སེ་བྱས་ཨ་ནི་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། ད་ཅིག་རྒན་ལགས་རྣམ་པ་ཚོ་དང་ཅིག་གི་ལྟ་གྲུབ་རྒན་ལགས་ཁོ་རང་ཚོ་ལ་ད་དེའི་རིགས་དེ་དགོས་མཁོ་ཡོད་རེད་བསམ་པ་འདྲ་ཅིག་དྲན་གྱི་མི་འདུག་ཨ་ནི་ཅིག་གི་ད་གཙོ་བོ་གཙོ་བོ་སློབ་ཕྲུག་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་སྲིད་པ་རེད་ཟེར་ནས་དེ་དྲན་གྱི་ཡོད། དེ་ཡིན་ཙང་དམིགས་ས་གཙོ་བོ་ཨ་ནི་སློབ་ཕྲུག་ལ་ཡ་མེད། ཡང་རྒན་ལགས་རྣམ་པ་ཚོ་ལ་ཡང་དྲན་གསོ་དང་དྲན་གསོ་གཅིག་ལ་ཡང་ཐུགས་ཕན་གསོས་པ་ཡོང་སྲིད། མ་འོངས་པར་སློབ་ཕྲུག་ཚོ་ལ་བཀའ་སློབ་གནང་དུས་ཡང་ཐུགས་ཕན་གསོས་པ་ཡོང་སྲིད་པ་རེད། དེ་ཡིན་དུས་རྣམ་པ་ཚོ་གིས་ད་ཐུགས་སྣང་གི་ཐོག་ནས་ཡག་པོ་ཅིག་གསན་རོགས་བྱེད་ཟེར་ཞུ་ཡ་འདུག་བྱས། ད་དེ་ལ་ཡང་ངས་ད་རིང་འདི་ས་བཅད་གཉིས་ཡིན། ཀུན་སློང་བཟང་པོའི་ངོ་སྤྲོད་ཟེར་གྱི་ས་བཅད་གཅིག་ཀུན་སློང་བཟང་པོ་དེ་སྒོམ་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་གྱི་ས་བཅད་གཅིག་གཉིས་བྱས། རེད་བ། ད་དེ་ནང་ནས་ཁྱེད་རང་ཚོ་ཟིན་བྲིས་སྐྱོན་དགོས་ཡོད་ན་ཟིན་བྲིས་སྐྱོན་ན་ཡག་པོ་ཡོད་རེད། སློབ་ཕྲུག་རྣམ་པ་ཚོ། ད་ཀུན་སློང་བཟང་པོའི་ངོ་སྤྲོད་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ཀུན་སློང་བཟང་པོ་ཟེར་དེ་ག་འདྲ་ཅིག་ཡིན་མིན་ཧ་གོ་ར་མ་གོ་ན་ཨ་ནི་ཀུན་སློང་བཟང་པོའི་གི་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་རྨོངས་དད་ཀྱི་བྱེད་སྟངས་ཅིག་སྒང་ལ་འགྲོ་གི་ཡོད་རེད། ཀུན་སློང་བཟང་པོའི་གི་ངོ་སྤྲོད་ཅིག་སྔོན་ལ་བྱུང་བ་ཡིན་ན་ཨ་ལས། ཀུན་སློང་བཟང་པོ་ཟེར་དེ་ཨེ་འདྲས་ཅིག་ལ་ཟེར་གི་འདུག་བ། འདི་དངོས་གནས་གལ་ཆེན་རེད་འདུག་བ། འདི་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་ཅིག་ སེམས་ཀྱི་ནང་ལ་ཤེས་ནས་ངེས་པ་ཅིག་དྲངས་པ་ཡིན་ན། ཨ་ནི་དེའི་གཞུག་གུ་དེ་ཀུན་སློང་བཟང་པོས་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་ཡོང་དུས་རྨོངས་དད་མ་ཡིན་པ། རྒྱུ་མཚན་ཤེས་པའི་ཐོག་ནས་བྱེད་ཡ་ཅིག་ཡོང་གི་ཡོད་རེད་པ། བྱས་ཙང་འདི་ཡིན་པ་ཡིན་དུས་ངོ་སྤྲོད་དེ་གནད་འགག་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ད་འདི་ལ་ཡ་ངས་ཀུན་སློང་བཟང་པོའི་ངོ་སྤྲོད་དེ་མར་ཞུ་བའི་སྐབས་ལ་དང་པོ་ཉིད་ལ་ཀུན་སློང་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་པ་རེད། ཀུན་སློང་ཀུན་སློང་ཟེར་གྱི་དོན་དག་འདི་བཤད་ཚར་བའི་གཞུག་གུ་ལ། ཀུན་སློང་ཟེར་ཡ་དེའི་ནང་ལ་ཨ་ནི་དབྱེ་བ་ག་རེ་ག་རེ་ཡོད་རེད། ཀུན་སློང་གི་དབྱེ་བ་དེ་བཤད་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཀུན་སློང་ཟེར་ཡ་འདིའི་ཐོག་ནས་ཨ་ནི་ཅིག་བྱ་བ་ལ་ཡ་འཇུག་པ་དེའི་ཚེ་ཨ་ནི་བྱ་བ་ལ་ཡ་འཇུག་སྟངས་དེ་ག་འདྲས་སེ་འཇུག་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ལ་ད་ངས་མར་འགྲེལ་བཤད་ཞུ་ཡ་ཡིན། ད་དང་པོ་ཉིད་ལ་ཡ་ཀུན་སློང་ཟེར་གྱི་འདུག་བ། ཚིག་གཉིས་འདུག་བ། ཀ་ཞབས་ཀྱུ་ཀུ་ན་ཀུན། ས་ལ་བཏགས་སླ་ན་སློ་ང་སློང་། ཀུན་སློང་། ད་དབྱིན་ཇིའི་ནང་ལ་མོ་ཊི་ཝེ་ཤན་ཟེར་གྱི་འདུག་ད་འདི་ཏག་ཏག་ཅིག་འགྲོ་གི་ཡོད་མེད་འདི་ངས་མི་ཤེས། རེད་བ། གང་ལྟར་བོད་པའི་ཚིག་འདི་ཀུན་སློང་ལབ་པ་རེད། འདི་ག་རེ་ཟེར་དགོས་ལབ་ན། ཀུན་སློང་ཞེས་པའི་ཚིག་འདི་རིང་རུ་བཏང་བ་ཡིན་ན། ཀུན་ནས་སློང་བ་ཟེར་དགོས་ད། ཀུན་ནས་སློང་བ་ཟེར་གྱི་ཡི་གེ་བཞི་དེ་ཡི་གེ་གཉིས་ནང་ལ་བཟོས་ཡོང་དུས་ཀུན་སློང་ཟེར་ཅིག་བཟོས་པ་རེད། བྱས་ཙང་ད་ཀུན་ནས་སློང་བ་ཟེར་ཡོང་དུས། བསླང་ཡག་དེ་ག་རེ་རེད། བསླང་ཡག་དེ་ག་རེ་ཟེར་ན་བྱ་བ་ཅིག་རེད། སོ་སོའི་གི་བྱ་བ་ཅིག་གཞུག་གུ་བྱེད་ཡ་བྱས། དེ་འདྲ་བའི་བྱ་བ་དེ་མ་བྱས་གོང་ལ། བྱ་བ་དེ་བྱེད་ཡག་གི་བསམ་བློ་ག་ནས་སླེབས་སོང་། བྱ་བ་འདི་ཡོང་ཡག་གི་ཤུགས་རྐྱེན་སུས་བྱས་སོང་བྱས་ཏེ། འབྲས་བུའི་གནས་སྐབས་ལ་བྱ་བ་ཅིག་ཡོང་གི་ཡོད་པ་དེ། དེ་འདྲ་བའི་བྱ་བ་དེ་ཡོང་བར་བྱེད་མཁན། བྱ་བ་དེ་སྒྲུབ་པར་བྱེད་མཁན། བྱ་བ་དེ་ལ་ཞུགས་སུ་བཅུག་མཁན་གྱི་བསམ་བློ་གཏོང་སྟངས་དེ་ལ་ཡ་ཀུན་སློང་ཟེར་བ་ད། ངས་བསམ་བློ་འདི་འདྲ་ཅིག་བཏང་ཡིན། བསམ་བློ་འདི་གི་ཤུགས་རྐྱེན་གྱི་ཐོག་ནས་ངས་བྱ་བ་འདི་བྱས་པ་ཡིན་ཟེར་གྱི་ཡོང་གོ། དེ་ཙང་བྱ་བ་དེ་འབྲས་བུ་བྱས། འབྲས་བུ་བྱ་བ་དེ་ཡོང་བར་བྱེད་མཁན། འབྲས་བུ་བྱ་བ་དེ་ཚུར་འཐེན་ཡོང་མཁན། འབྲས་བུ་བྱ་བ་དེ་བྱེད་དུ་བཅུག་མཁན་དེ་འདྲའི་གི་ཨ་ནི་བསམ་བློ་གཅིག་ལ་ཡ། ཨ་ནི་ཀུན་སློང་། ཀུན་སློང་གི་བསམ་པ་ཟེར་དེ་རེད། དཔེ་ཅིག་བཞག་ཡིན་ན། རྣམ་པ་ཚོ་ད་གིན་ཆུ་ཚོད་6་ད་ 7་དང་ཕྱེད་ཀ་ལ་འཛོམས་ཡ་ཡོད་དུས། ད་གིན་ཁྱེད་རང་ཚོ་སོ་སོ་སོའི་ཁང་པའི་ནང་ལ་བཞུགས་ཡོད་རེད་བ། ཡིན་ནའི་ཁང་པའི་ནང་ལ་བཞུགས་པའི་སྐབས་ལ་ཁ་སང་ལན་ཅིག་སྤྲད་ནས། ད་རིང་ཆུ་ཚོད་7་དང་ཕྱེད་ཀ་འདི་འདྲའི་རྗེས་ལ་འཛོམས་དགོས་རེད། ཨ་ནི་ཨེ་འདྲ་ཨེ་འདྲ་ཡོད་རེད། གསུང་བཤད་མཛད་རིམ་ཡོད་རེད་ཟེར་ཅིག་བྱུང་བ་ཡིན་ཙང་། ད་རིང་དེ་མ་ཕེབས་གོང་ལ་རྣམ་པ་ཚོས་ཀྱི་ཁང་པའི་ནང་བསྡད་དུས། ཨོ། ང་རང་ཚོ་ཨ་ནི་ཅིག་འདུ་འཛོམས་བྱེད་སའི་གི་སློབ་གྲྭའི་ཚོགས་ཁང་འདི་འདྲ་ཅིག་ནང་ལ་འགྲོ་གི་ཡིན་ད་ཟེར་ནས་བསམ་བློ་ཅིག་འཁོར་ཚར་ཡོད། འགྲོ་གི་ཡིན་ད་ཟེར་གི་བསམ་བློ་དེ་འཁོར་བ་ཡིན་ཙང་། བསམ་བློ་འདི་གི་ད་གཞུག་གུ་ལ་བསམ་བློ་འདི་གི་བྱ་བ་ག་འདྲ་ཅིག་བྱེད་དུ་བཅུག་གི་ཡོད་རེད་ལབ་ན། འགྲོ་བའི་བྱ་བ། ཁང་པ་འདི་འདྲའི་ཅིག་ནང་ལ་ཡར་འགྲོ་གི་ཡིན་ཟེར། ད་འགྲོ་བའི་བྱ་བ། འགྲོ་བའི་བྱ་བ་དེ་བྱས་ནས་དེ་སླེབས་པ་རེད། དེ་ཡིན་ཙང་ཁྱེད་རང་ཚོ་ད་ལྟ་དུས་ཚོད་འདི་ལ། ཚོགས་ཁང་འདི་ནང་ལ་ཡར་ཕེབས་ཐུབ་པ། ཚོགས་ཁང་འདི་ནང་ལ་ཡར་ཕེབས་པའི་གྲུབ་འབྲས་ཅིག་ཡོད་རེད་བ། དེ་འབྲས་བུ་དེ་ག་ནས་བྱུང་བ་རེད། གོམ་པ་སྤོས་བྱས་ཡོང་བ་ཡིན་ཙང་བྱུང་། གོམ་པ་སྤོ་བའི་བྱ་བ་དེ་སུས་ཀུན་ནས་བསླངས་རེད། བྱ་བ་དེ་སུས་བྱེད་རུ་བཅུག་རེད། འགྲོ་དགོས་བསམ་པའི་བསམ་བློ་དེ་གིས་ཀུན་ནས་བསླངས། དེ་འདྲ་ཡིན་ཙང་འགྲོ་དགོས་བསམ་པའི་བསམ་བློ་དེ་ཀུན་སློང་བྱས། ཀུན་སློང་དེ་གི་ཤུགས་རྐྱེན་གྱི་ཐོག་ནས་འགྲོ་བའི་བྱ་བ་བྱས། བྱ་བ་བྱས་ནས་དེ་སླེབས་པ་རེད་བ། དེ་སོང་བ། བྱས་ཙང་འདི་ཟེར་དུས་ཀུན་སློང་ཟེར་དེ་ཨེ་འདྲ་ཅིག་ལ་བསམ་བཏང་ད། བྱ་བ་དེ་དང་དེ་བྱེད་དུ་བཅུག་མཁན་གྱི་བསམ་བློ། སྐུལ་བར་བྱེད་མཁན་གྱི་བསམ་བློ་དེ་ལ་ཡ་ཨ་ནི་ཀུན་སློང་ཟེར་ན། འོ་དེ་འདྲ་ཅིག་ལ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་འདི་བར་དུ་ཀུན་སློང་གི་འགྲེལ་བཤད་དོན་དག་དེ་བཤད་ཚར་ནས། ད་ཀུན་སློང་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། ཀུན་སློང་གལ་ཆེན་ཡིན་པའི་རྒྱུ་མཚན་དེ་རྣམ་པ་ཚོས་ཤེས་དགོས་རེད། རེད་བ། བྱས་ཙང་ད་ཀུན་སློང་ཟེར་མཁན་འདི་བྱ་བ་ག་འདྲ་ཅིག་བྱས་དང་མ་བྱས། བྱ་བ་དེ་བྱེད་དུ་བཅུག་མཁན་གྱི་བསམ་བློའི་འཁྱེར་སོ་དེ་ལ་ཀུན་སློང་ཟེར་གྱི་ཡོད་ཙང་། ད་བསམ་བློའི་འཁྱེར་སོ་དེ་དངོས་གནས་དྲང་གནས་ཡག་པོ་ཅིག་བྱུང་བ་ཡིན་པ་ཡིན་ན། བསམ་བློ་འཁྱེར་སོ་བཟང་པོ་འདི་གི་ཐོག་ནས་བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ན་ཡང་བྱ་བ་དེ་ཡག་པོ་ཅིག་སྒང་ལ་འགྲོ་ཡ་ཡོད་རེད། རེད་བ། ད་གིན་བྱ་བ་དེ་ཀུན་ནས་སློང་མཁན་གྱི་བསམ་བློའི་འཁྱེར་སོ་དེ་ ཡག་པོ་མ་བྱུང་བ་བྱས། བསམ་བློ་འཁྱེར་སོ་སྡུག་ཅག་ཞེ་པོ་ཅིག་སྒང་ལ་ཕྱིན་པ་ཡིན་ན་བྱ་བ་སྡུག་ཅག་སྒང་ལ་ཡ་འགྲོ་ཡ་ཡོད་རེད། བསམ་བློ་འཁྱེར་སོ་དེ་ནང་ལ་བཟང་པོ་མ་ཡིན་ངན་པ་ཡང་མ་ཡིན་བར་མ་འདྲ་བོ་ཅིག་སྒང་ལ་བསམ་བློ་ཅིག་འཁྱེར་ཡོད་པ་ཡིན་ན་བསམ་བློ་དེ་གི་བྱེད་ཡག་གི་བྱ་བ་དེ་ཡང་དགེ་བ་མ་ཡིན་སྡིག་པ་མ་ཡིན་བར་མ་ཨ་ནི་ལུང་མ་བསྟན་ཟེར་དེ་འདྲའི་ཅིག་གི་བྱ་བ་ལ་འགྲོ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་། ད་ཀུན་སློང་ཟེར་མཁན་དེ་གནད་འགག་ག་འདྲ་ཅིག་ཡིན་པ། དེའི་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཀྱི་ཡོད་པ་དེ་ང་ཚོས་ཞིབ་འཇུག་གནང་དགོས་པ་རེད། ཀུན་སློང་ཟེར་མཁན་དེ་གིས་འགྲོ་བ་མིའི་སྤྱི་ཚོགས་ནང་ལ་མི་སོ་སོ་མི་རེ་ངོ་རེ་གི་མི་ཚེ་གཅིག་གི་བྱ་བ་བཟང་ངན། ད་མི་ཚེ་གཅིག་གི་བྱ་བ་བཟང་པོ་ངན་པ་བར་མ། དེ་འདྲས་ཅིག་ཆགས་ཡག་དེ་བསམ་པའི་ཀུན་སློང་ཅིག་ལ་སོ་སོའི་གི་བྱ་བ་དེ་མ་བརྩམས་གོང་གི་ཀུན་སློང་དེ་ལ་རག་ལས་ཀྱི་ཡོད་རེད། དེ་མ་ཟད་པའི་མི་གཅིག་འཛོམས་གཉིས་འཛོམས་གསུམ་འཛོམས་ཀྱི་ཐོག་ནས་དཔེར་ན་ང་རང་ཚོ་ཅིག་གི་ཚོགས་པ་འདིའི་དབང་དུ་བཏང་ན་ཡང་ཚོགས་པ་འདི་ནང་ལ་ཡོད་པའི་ཨ་ནི་ཅིག་དགེ་རྒན་སློབ་ཕྲུག་དང་བཅས་པའི་བསམ་བློའི་ཀུན་སློང་གི་རྐྱེན་པས་ཚོགས་པ་འདི་གི་བྱ་གཞག་ཡོངས་སུ་རྫོགས་པ་ལ་བཟང་དང་ངན་བར་མ་ག་རེ་ཆགས་ཀྱི་ཡོད་པ་དེ་ལ་ཡང་འགྱུར་བ་འགྲོ་གི་རེད། དེ་ནང་བཞིན་གྲོང་གསེབ་ཅིག་གི་གནས་ཚུལ། རྒྱལ་ཁབ་ཅིག་གི་གནས་ཚུལ། འཛམ་གླིང་གི་གནས་ཚུལ་སྒང་ནས་ཕྱིན་པ་ཡིན་ན་ཡང་འཛམ་གླིང་དེ་ནང་ལ་བསྡད་མཁན་གྱི་མིའི་བསམ་བློའི་ཀུན་སློང་ལ་རྐྱེན་པས་འཛམ་བུ་གླིང་འདི་ནང་ལ་འགྱུར་བ་འདྲ་མི་འདྲ་སྣ་ཚོགས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་འཛམ་གླིང་འདི་ནང་ལ་དེང་སང་ང་ཚོ་ཚང་མས་ཀྱི་ཕར་ལབ་བསྡད་ཡ་དེ་ད་འཛམ་གླིང་འདི་ནང་ལ་ཨ་ནི་བས་ཅིག་གི་རྙོག་དྲ་ཞེ་པོ་ཅིག་ཡོང་གི་འདུག་འཛམ་གླིང་འདི་ནང་ལ་ཡ་དམག་འཁྲུག་ཞེ་པོ་ཡོང་གི་འདུག་འཛམ་གླིང་འདི་ནང་ལ་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་ཡོང་གི་འདུག་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཡོང་གི་འདུག་འཛམ་གླིང་འདི་ནང་ལ་ཡ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཡོང་གི་འདུག་འཛམ་གླིང་འདི་ནང་ལ་རྐུ་མ་དང་ཇག་པ་གི་གནས་ཚུལ་ཡོང་གི་འདུག་ཡང་འཛམ་གླིང་གི་ས་ཆ་འགའ་ཤས་ནང་ལ་ཅིག་གི་ཆོས་མཐུན་གྱི་བྱ་བ་བཟང་པོའི་བྱ་བ་དེ་འདྲས་དེ་འདྲས་བྱེད་ཀྱི་འདུག་ཟེར། ཁ་ད་འཛམ་བུ་གླིང་འདི་ནང་ལ་བཟང་པོའི་རིགས་ཀྱི་བྱ་གཞག་ཅིག་ངན་པའི་རིགས་ཀྱི་བྱ་གཞག་ཅིག་བཟང་ངན་གང་ཡང་མ་ཡིན་པའི་བར་མའི་བྱ་གཞག་ཅིག་འཛམ་བུ་གླིང་འདི་ནང་ལ་ཁེངས་བསྡད། འཛམ་བུ་གླིང་གི་བྱ་བ་ཡོངས་རྫོགས་སྡོམ་བརྒྱབ་ན་འདི་གསུམ་ནང་འགྲོ་གི་རེད། ད་འདི་གསུམ་པོ་འདི་ག་ནས་བྱུང་རེད་ཞེས་པའི་དྲི་བ་འདི་ལ་ད་ལྟ་གྲུབ་ཕི་ལོ་སོ་ཕི་གི་ཐོག་ནས་འདི་སྒང་ལ་ཡང་ལོ་ཇིག་རྣམ་དཔྱོད་རིགས་ལམ་དེའི་སྒང་ནས་ཞིབ་འཇུག་བྱེད་ཡོང་དུས་འཛམ་གླིང་འདི་ལ་དེ་འདྲའི་གི་བའི་བྱ་བ་བཟང་པོ་ངན་པ་ཨ་ནི་ཅིག་བར་མ་ཡོང་ཡ་དེ་ག་རེ་བྱས་ནས་བྱུང་བ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན་རྒྱུ་དེ་ག་རེ་རེད། འདུག་ཟེར་ཡ་རྩད་གཅོད་བྱེད་ཡོང་དུས་འཛམ་གླིང་འདི་ནང་ལ་བསྡད་མཁན་གྱི་འགྲོ་བ་མིའི་བསམ་བློའི་འཁྱེར་སོ་དེ་ལ་ཐུག་བསྡད་ཡོད་རེད། འགྲོ་བ་མིའི་བསམ་བློའི་འཁྱེར་སོ་དེ་ཀུན་སློང་ལ་ཡང་ཕྱིན་ནས་ཀུན་སློང་དེའི་དབང་གིས་བྱ་བ་འདི་ག་ཡོང་གི་ཡོད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་ཙང་། དངོས་གནས་དྲང་གནས་རྒྱ་ཆེ་ས་ནས་འཛམ་བུ་གླིང་འདི་གི་བྱ་གཞག་གི་གནས་ཚུལ་ཡོངས་རྫོགས་དེ་འཛམ་གླིང་འདི་གི་འགྲོ་བ་མིའི་བསམ་པའི་འཁྱེར་སོ་ཀུན་སློང་ལ་ཡང་རག་ལས་ཀྱི་ཡོད་པའི་གནས་ཚུལ་གཅིག་ཤེས་པ་བྱས། ད་དེ་ནས་རིམ་པ་གཉིས་པ་བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པའི་བྱ་གཞག་འདི་ག་འདྲ་ཅིག་ཆགས་ཀྱི་ཡོད་མེད་དེ་བོད་པའི་མིའི་བསམ་བློའི་འཁྱེར་སོ་གཅིག་ལ་རག་ལས་ཀྱི་ཡོད་པ་དེ་རིམ་པ་གཉིས་པ་བྱས། ད་སོ་སོ་མི་གཅིག་གི་སྒེར་གྱི་ཁྱིམ་ཚང་སྐྱོང་སྟངས་ཀྱི་བྱ་བ་དེ་བཟང་ངན་བར་མ་ག་བ་འགྲོ་གི་འདུག་དེ་ཡང་ཁྱིམ་ཚང་འདིའི་ནང་གི་མིའི་བསམ་བློ་འཁྱེར་སོ་ལ་ཀུན་སློང་དེ་ལ་རག་ལས་ཀྱི་ཡོད་རེད། ད་དེ་ནས་རིམ་པ་བཞི་པ་དེ་སོ་སོ་མི་གཅིག་གི་དཔེར་ན་སློབ་ཕྲུག་གཅིག་གི་ཡིན་ན་ཡང་སོ་སོ་གི་སློབ་སྦྱོང་བྱས་པའི་བྱ་བ་དེ་བཟང་དང་ངན་ག་བ་ལ་ཡང་འགྲོ་དང་མ་འགྲོ་དེ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་སོ་སོའི་གི་ཀུན་སློང་ག་རེ་ཐོག་ནས་བྱེད་ཀྱི་འདུག་དེ་ལ་རག་ལས་ཀྱི་ཡོད་རེད། རེད་བ། དེ་ནང་བཞིན་དགེ་རྒན་ལས་བྱེད་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་བཟང་ངན་ག་བ་ལ་འགྲོ་དང་མ་འགྲོ་དེ་ཡང་དགེ་རྒན་ལས་བྱེད་རྣམ་པའི་གི་ཀུན་སློང་གི་འཁྱེར་སོ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་སློབ་གྲྭའི་སྤུ་གུ་གཅིག་གི་ངོས་ནས་ངས་ཞུས་པ་ཡིན་ན། འཛམ་བུ་གླིང་འདི་ནང་ལ་སློབ་ཕྲུག་དེ་ལ་སྡེ་ཚན་གསུམ་ཡོད་རེད། སློབ་ཕྲུག་ཡོངས་རྫོགས་བསྡོམས་ན་སྡེ་ཚན་གསུམ་རེད། སློབ་ཕྲུག་གཅིག་དངོས་གནས་དྲང་གནས་ཀུན་སློང་བཟང་པོ་ཞེ་པོ་ཅིག་ངང་ནས་སློབ་སྦྱོང་བྱེད་དགོས། སློབ་ཕྲུག་གཅིག་ཀུན་སློང་ངན་པ་གཅིག་ངང་ནས་སློབ་སྦྱོང་བྱེད་དགོས། སློབ་ཕྲུག་གཅིག་ཀུན་སློང་བཟང་ངན་གང་ཡང་མ་ཡིན་པའི་ཨ་ནི་དེ་བྱེད་དགོས་རེད། དཔེ་རེ་ཆ་བཞག་པ་ཡིན་ན། ཕལ་ཆེར་ཕལ་ཆེར་ང་ཚོ་བོད་པའི་སྤུ་གུ་དེ་ཚོ་གྲས་དེ་མང་ཆེ་བ་གཅིག་ཆུང་དུས་ནས་ཨ་ནི་གཅིག་སྐྱབས་མགོན་རིན་པོ་ཆེའི་སྐུ་དྲིན། རང་གི་ཁྱིམ་ཚང་དེ་ནང་པའི་ཁྱིམ་ཚང་གཅིག་དང་ཆོས་ལ་དད་པ་ཡོད་པའི་ཁྱིམ་ཚང་གཅིག་གི་བཀའ་དྲིན། སློབ་གྲྭ་འགྲོ་ས་ཡིན་ན་ཡང་དགེ་རྒན་རྣམ་པ་ཚོ་ཚང་མ་ཆོས་དད་ཡོད་པ་དེ་འདྲའི་གི་བཀའ་སློབ་ལམ་སྟོན་གྱི་བཀའ་དྲིན་དེ་འདྲའི་རྐྱེན་པས་ཕལ་ཆེར་ང་ཚོ་སྤུ་གུ་ཚོ་གི་ སློབ་སྦྱོང་བྱེད་ཡ་མང་ཆེ་བ་དེ་བསྟན་པ་ལ་ཕན་པ་བྱེད་ཀྱི་ཡིན། འགྲོ་བ་ལ་ཕན་པ་བྱེད་ཀྱི་ཡིན། བོད་ཀྱི་བསྟན་སྲིད་ལ་ཕན་པ་བྱེད་ཀྱི་ཡིན། སོ་སོའི་གི་མི་ཚང་ལ་ཡིན་ནའི་སེམས་ཕ་མ་ལ་ཕན་པ་བྱེད་འདི་འདྲའི་གི་ཕན་སེམས་ཅིག་གི་ཀུན་ནས་བསླངས་ཏེ་སློབ་སྦྱོང་བྱེད་ཀྱི་ཡོད་ཙང་ཕལ་ཆེར་ཀུན་སློང་བཟང་པོ་ཡོད་པའི་སློབ་སྦྱོང་བྱེད་མཁན་གྲས་ཀྱི་སློབ་ཕྲུག་ཆགས་ཀྱི་རེད་བསམ་གོ་ད། ད་རིགས་གཅིག་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། འོ་ད་པའི་རང་རྒྱལ་གཞན་ཕམ་གྱི་ངས་པའི་སློབ་སྦྱོང་བྱས་བྱས་བྱས་ནས་ང་པའི་ཁོ་རང་མཁས་པ་བྱེད་ཀྱི་ཡིན། ང་པའི་ཁོ་ལས་དོན་འདིའི་ཐོག་ལ་བྱེད་ཀྱི་ཡིན། དེ་ནས་ངས་པའི་ཁོ་རང་དམག་རྒྱག་གི་ཡིན། ངས་པའི་གཅིག་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་སེམས་ཤུགས་སྐྱེས་ནས་ཡང་བྱེད་བསྡད་མཁན་གྱི་སློབ་ཕྲུག་རིགས་གཅིག་ཡོད་རེད། ད་རིགས་གཅིག་གིས་ཕན་པ་དང་གནོད་པ་ཟེར་སྐད་ཆ་མེད་པ་བྱས། སོ་སོ་གི་མི་ཚེ་དེ་སྤེལ་ཡ་ཡིན། ང་མི་ཚེ་དེ་སྤེལ་བའི་སྐབས་ལ་སློབ་སྦྱོང་དགོས་ཀྱི་རེད་ཟེར་དེ་འདྲའི་གཅིག་གི་ཀུན་ནས་བསླངས་ཏེ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཡིན་ཙང་རྡོག་རྡོག་ག་རེ་གཞན་ཕན་གྱི་བསམ་པ་གཅིག་དང་འབྲེལ་བའི་ཀུན་སློང་གི་ཐོག་ནས་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་དེ་སློབ་ཕྲུག་ཡག་པོའི་ནང་ལ་ཚུད་པ་རེད། གཞན་ཕན་གྱི་བསམ་པ་མེད་པ་གཞན་ལ་གནོད་པའི་བསམ་པ་དང་འབྲེལ་ནས། ཨ་ནི་གཅིག་གིས་འདོད་ཆགས་ཞེ་སྡང་གཏི་མུག་ཆགས་སྡང་དང་འབྲེལ་ནས། ཨ་ནི་ཀུན་སློང་གཅིག་གི་ཐོག་ནས་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་དེ་སློབ་ཕྲུག་ཨ་ནི་སྡེ་ཚན་གཉིས་པ་ནང་ཚུད་རེད། ད་དངོས་གནས་དྲང་གནས་ཆགས་སྡང་གང་ཡང་མེད་པར་ད་མི་ཚེ་གཅིག་སྤེལ་ཐུབ་བྱུང་ན་འགྲིག་གི་འདུག་འདི་ལ་ང་སློབ་སྦྱོང་ཞིག་དགོས་རེད། དེ་མེད་ན་ངེད་ཀྱིས་ཡི་གེ་བྲིས་ཤེས་ས་མ་རེད། དེ་བ་ཕོམ་རྒྱག་ཤེས་ས་མ་རེད། ཅིག་ལས་ཀ་རག་ས་མ་རེད་ཟེར་འདི་འདྲའི་འདྲ་པོ་ཅིག་གི་བསམ་བློ་བཏང་འགྲོ་མཁན་དེ་ལུང་མ་བསྟན་རེད། རེད་སོང་བ། འོ་ད་འདི་འདྲ་ཅིག་ཡིན་པ་ཡིན་དུས་ད་བསམ་བློ་གཏོང་སྟངས་གསུམ་གྱི་རྐྱེན་པས་སློབ་ཕྲུག་སྡེ་ཚན་གསུམ་ནང་འགྲོ་གི་འདུག་བ། དེ་དཔེ་མཚོན་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་དང་འབྲེལ་ནས་རྒྱ་ཆེ་ས་ནས་ད་གིན་ཞུ་བ་བོད་ཀྱི་བསྟན་སྲིད་ཀྱི་གནད་དོན། དེ་ནས་རྒྱ་ཆེ་ས་དེ་འཛམ་བུ་གླིང་གི་གནད་དོན་སྒང་ལ་ཨ་ནི་ཁྱད་པར་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། ཀུན་སློང་ཟེར་མཁན་དེ་བཟང་པོ་ཅིག་མ་བཅོས་པ་ཡིན་ན། སོ་སོ་མི་གཅིག་གི་སྒེར་གྱི་མི་ཚེ་དེ་ཨ་ནི་བའི་དོན་དང་མི་མཐུན་པ་མི་དགེ་བའི་ཕྱོགས་ལ་འགྲོ་བ་ནས། རང་ཉིད་འཛམ་བུ་གླིང་ལ་བསྡད་པའི་དུས་ཚོད་ལ་འཛམ་བུ་གླིང་ལ་ཡ་ཨ་ནི་གནོད་ཡག་གི་བྱ་བ་ལ་འགྲོ་ཡག་གི་དཔེ་ཉེན་ཁ་ཡོད་རེད། ཀུན་སློང་དེ་བཟང་པོ་ཅིག་གི་ངང་ནས་སློབ་སྦྱོང་ར་བྱས། བཟང་པོ་ཀུན་སློང་བཟང་པོ་ངང་ནས་བྱ་བ་ཅིག་བྱེད་ཀྱི་ཡིན་པ་ཡིན་ན། སོ་སོ་མི་གཅིག་ཡིན་ན་ཡང་མི་ཚེ་འདི་དོན་དང་ལྡན་པ། མི་ཚེ་འདི་དངོས་གནས་དྲང་གནས་གཞན་ཕན་གྱི་བྱ་བ་བྱེད་མཁན་དེ་འདྲ་ཅིག་གི་མི་ཚེ་བཟང་པོ་སྤེལ་བ་དང་མཉམ་དུ། འཛམ་བུ་གླིང་ལ་ཡང་ཞབས་འདེགས་ཞུ་ཐུབ་མཁན། འཛམ་གླིང་ཞི་བདེ་བཟོ་ཐུབ་མཁན། འཛམ་གླིང་ཡར་རྒྱས་བཏང་ཐུབ་མཁན་དེ་འདྲ་ཅིག་ཆགས་ཡ་ཡོད་རེད། ཡང་བསམ་བློ་འདི་ནང་ལོགས་ལ་ཡ། གཅིག་གིས་གནོད་སེམས་དང་ཆགས་སྡང་རྨོངས་གསུམ་དེ་འདྲའི་གི་བསམ་བློ་བཏང་བསྡད་མཁན་ཨ་ནི་གཅིག་ཡིན་པ་ཡིན་ན། སོ་སོ་སྒེར་གྱི་མི་ཚེ་ལ་ཡིན་པ་ཡིན་ན་ཡང་འཕྲོ་བརླག་འགྲོ་ཡ་གཅིག་དང་། སོ་སོ་གི་ཕ་གིའི་སྤྱི་ཚོགས་ལ་ཡང་བསྡད་པའི་གནས་སྐབས་ལ་ཡིན་ན་ཡང་བརྡབ་གསིག་བཏང་ནས་བརྡབ་འཁྲུག་ཕུ་འཁྲུག་བཏང་ནས་ཚང་མ་ལ་གཅིག་གི་དངོས་དང་བརྒྱུད་པས་གནོད་བསྡད་ཡ་གཅིག་དེ་ནས་འཛམ་གླིང་ཨ་ནི་ཞི་བདེ་ཡོང་ཡ་བཞག་ནས་འཛམ་གླིང་དཀྲུག་ཡ། འཛམ་བུ་གླིང་ནང་ལ་དམག་འཁྲུག་ཡོང་ཡ་དེ་འདྲའི་གི་འཛམ་བུ་གླིང་པའི་གཅིག་གི་ཞི་བདེ་གཏོར་བཤིག་བཏང་ཡ་དེ་འདྲས་ཆགས་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཀུན་སློང་ལ་བརྟེན་ནས་ཁྱད་པར་ཞེ་པོ་ཅིག་འགྲོ་རེད་བསམ་གྱི་ཡོད། ངས་ཡང་ད་དེ་འདྲས་བསམ་གྱི་ཡོད་རེད། འཛམ་གླིང་འདི་ནང་ལ་ཞི་བདེའི་གཟེངས་རྟགས་བཞེས་མཁན་རིགས་གཅིག་འདུག་ཞི་བདེའི་གཟེངས་རྟགས་མ་བཞེས་པ་བྱས་ནས་དཔེ་ཁོ་ར་སྐད་གྲགས་ཡོད་པ་གང་ས་ལ་སྡུག་ས་ནས་དཔེ་སྐད་གྲགས་རྒྱག་ནས་མི་དཔེ་ས་ཡ་མང་པོ་བསད་པ་རེད་ད། ཅི་ཅི་བྱས་པ་རེད་ད། ཅེས་འདི་འདྲས་ཟེར་མཁན་གྱི་དམག་ཆེན་དང་པོ་གཉིས་པ་གསུམ་པའི་ལས་ཀ་བྱེད་མཁན་འདི་འདྲས་འདུག་བ། དེ་འདྲ་གང་ཡང་མ་བྱས་པའི་སོ་སོ་ཁང་པའི་ནང་ལ་འཛུལ། སོ་སོ་སོ་གི་མི་ཚེ་ལྟོ་གྲོད་ཁོག་གང་ཟེར་ནས་སྤེལ་མཁན་ཅིག་འདུག་བ། དེ་ཚོ་གསུམ་བྱ་བ་འདི་འདྲས་ཅིག་དང་གྲུབ་འབྲས་འདི་འདྲས་ཅིག་ཐོན་ཡག་དེ་ག་འདྲས་རེད་ལབ་ན། རང་རང་སོ་སོ་གི་ཀུན་སློང་ལ་རག་ལས། ཀུན་སློང་། མི་དེ་གི་དེ་གི་ཐོག་མའི་བསམ་བློ་གཏོང་སྟངས་དེ་ལ་རག་ལས་དགོས། དེ་འདྲས་ཡིན་པ་ཡིན་ཙང་ཀུན་སློང་བཟང་ངན་དང་ཀུན་སློང་སྟོབས་ཆེ་ཆུང་དང་དེ་འདྲས་ཀྱི་སྟོབས་ཀྱིས་བྱ་བ་ལ་ཡང་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་ཙང་། ང་རང་ཚོ་གི་ཀུན་སློང་ཟེར་ཡ་དེ་ལ་དོ་སྣང་སྤྲད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། ད་འདི་གཅིག་ཞུས། ད་དེ་ནས་རིམ་པ་གཉིས་པ་དེ་ལ། ད་ཀུན་སློང་ཟེར་མཁན་དེ་དེ་འདྲ་ཅིག་ཡིན་ན། འོ་ན་ཀུན་སློང་དེ་ལ་ཡ་ཨ་ནི་དབྱེ་བ་ག་ཚོད་ཡོད་རེད་ལབ་པ་ཡིན་ན། ངོ་བོའི་སྒོ་ནས་དབྱེ་བ་གཉིས། བྱེད་ལས་ཀྱི་སྒོ་ནས་དབྱེ་བ་གསུམ། ཨ་ནི་ག་རེ་ཟེར་དགོས་རེད། དུས་ཀྱི་སྒོ་ནས་ཨ་ནི་དབྱེ་བ་གསུམ་འདུག་སེ་ཡོད་རེད། ངོ་བོའི་སྒོ་ནས་དབྱེ་བ་གཉིས་དེ་ག་རེ་ཟེར་ན། རྒྱུའི་ཀུན་སློང་དང་དུས་ཀྱི་ཀུན་སློང་ཟེར་ནས་གཉིས་ཡོད་རེད། རྒྱུའི་ཀུན་སློང་ཟེར་དུས་བྱ་བ་དེ་དང་དེ་ཨ་ནི་འབྲས་བུ་ལ་བཞག་ནས་དེ་འདྲའི་བྱ་བ་དེ་དང་དེ་བྱེད་དུ་བཅུག་མཁན་གྱི་བྱ་བ་དེ་གི་སྔ་རོལ་དུ་འགྲོ་བའི་བྱ་བ་དེ་གི་རྒྱུ་བྱེད་མཁན་གྱི་ཀུན་སློང་དེ་ལ་རྒྱུའི་ཀུན་སློང་ཟེར་གྱི་ཡོད་རེད། ད་ཡང་བྱ་བ་འདི་གི་དུས་ཀྱི་ཀུན་སློང་ཟེར་དེ་ག་རེ་ཟེར་ན། བྱ་བ་དེ་བྱེད་ཀྱི་བྱེད་ཀྱི་ལ་ཡ་བསམ་བློ་གཏོང་གི་གཏོང་གི་སེམས་ལ་ཡ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱས་ནས་ངས་པའི་ཀུན་སློང་འཁྱེར་སོ་འདི་ད་གིན་ཨེ་འདྲ་ཅིག་ཡོད། འདི་ཏག་ཏག་འདུག་མི་འདུག་བྱས་ནས་བྱ་བ་བྱེད་བཞིན་པའི་གནས་སྐབས་ལ་ཡ་ཨ་ནི་ཀུན་སློང་ཅིག་ཡོད་རེད། འོ་དེ་ལ་ཡ་དུས་ཀྱི་ཀུན་སློང་ཟེར་གི་ད། བྱས་ཙང་རྒྱུའི་ཀུན་སློང་དང་དུས་ཀྱི་ཀུན་སློང་ཟེར་གཉིས་པོ་དེ་ང་ཚོས་ཤེས་པ་བྱས་ནས། གཉིས་ཀ་གལ་ཆེན་པོ་ཆགས་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་ང་རང་ཚོ་ནམ་རྒྱུན་བཅོམ་ལྡན་འདས་ཀྱིས་གསུང་ཡག་གི་ཚིག་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་དངོས་ལ་འགྲོ་ཟེར་ནས་བཀའ་འགྱུར་ནང་ལ་གསུང་ཡག་དང་གཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུང་ཡག་དང་གཅིག་དེ་ནང་བཞིན་གྱི་སྤྱོད་འཇུག་དེ་ཚོའི་ནང་ལ་ཡ་ཨ་ནི་གཅིག་གིས། སྦྱིན་པའི་དུས་སུ་ཚུལ་ཁྲིམས་བཏང་སྙོམས་ཞོག་གསུང་ཡ་དེའི་སྐབས་ནས་བསྟན་པའི་ཀུན་སློང་དང་བྱས། དེ་དེ་བཞིན་དུ་བྱས་ནས་གཅིག་གི་སྤྱོད་འཇུག་གི་ཚིག་ནང་ལ་ཡོད་རེད། བླ་མ་50་པའི་ནང་ལ་ཡང་ཨ་ནི་སེམས་བསྐྱེད་པ་ལ་ཉེས་པ་མེད་ཟེར་ཡ་འདྲ་བོ། སྙིང་བརྩེར་བཅས་ན་ཨ་ནི་ཅིག་མི་དགེ་མེད་ཟེར་ཡ་འདྲ་བོ། དེ་འདྲའི་གི་སྐབས་ནས་བསྟན་པའི་ཨ་ནི་ཀུན་སློང་། གང་ལྟར། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གསུང་རབ་ནས། ཁྱེད་རང་གི་བྱ་བ་དེ་དགེ་བ་སྡིག་པ། ལུང་མ་བསྟན་གསུམ་ག་བ་འགྲོ་དང་མ་འགྲོ་དེ་ཨ་ནི་ཀུན་སློང་ལ་རག་ལས་ཀྱི་རེད་ཞེས་པའི་ཀུན་སློང་དེ་རྒྱུའི་ཀུན་སློང་གསུང་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ། ཆོས་འདྲ་ཅིག་མི་ལ་བཤད་ཀྱི་ཡིན་ན་ཡང་དང་པོ་བླ་མའི་ངོས་ནས་ཀུན་སློང་བཅོས་དགོས་རེད། སློབ་མའི་ངོས་ནས་ཀུན་སློང་བཅོས་དགོས་རེད། གསུང་ཡ་དེ་ག་རེ་རེད་ལབ་ན། རྒྱུའི་ཀུན་སློང་དེ་གཅིག་ནོར་བ་ཡིན་ན། ཨ་ནི་དུས་ཀྱི་སྐབས་ལ་བྱ་བ་བྱེད་སྟངས་ཚང་མ་ནོར་འགྲོ་གི་རེད། རྒྱུའི་ཀུན་སློང་དེ་རྣམ་པར་དག་པ་བྱུང་བ་ཡིན་ན་དུས་ཀྱི་བྱ་བ་བྱེད་སྟངས་དེ་ནོར་གི་ཡོད་མ་རེད། སྐབས་རེ་སྐབས་རེ་ཡང་རྒྱུའི་ཀུན་སློང་རྣམ་པར་དག་པ་ཅིག་གདེང་འཁེལ་བ་ཡོད་ན། དུས་ཀྱི་ཀུན་སློང་སྐབས་ལ་ཡོད་པའི་བྱ་བ་དེ་ཕྱི་ལོགས་མི་ཡིས་ལྟ་དུས་སྐྱོན་མཐོང་བསྡད་ཡ་ཅིག་ཡིན་ན་ཡང་། རྒྱུའི་ཀུན་སློང་བཟང་པོ་དེ་ཡིས་ཁོ་ཀུན་སློང་གི་ཐོག་ནས་དགེ་བ་ལ་འགྱུར་འགྲོ་གི་རེད། དཔེར་ན་ཆ་བཞག་ན་ད་གིན་སྤྱོད་འཇུག་ནང་ལ་སྦྱིན་པའི་དུས་སུ་ཚུལ་ཁྲིམས་བཏང་སྙོམས་ཞོག་ལབ་རེད་བ། བུད་མེད་གཅིག་དང་དགེ་སློང་གཅིག་གཉིས་བྱས། དགེ་སློང་འདི་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཡོད་པ་བྱས། ཨ་ནི་དགེ་སློང་གི་སྡོམ་པ་སོ་ཐར་གྱི་སྡོམ་པ་ཡོད་པ་བྱས། སོ་ཐར་གྱི་སྡོམ་པ་ཡོད་པའི་ཆ་ནས་བུད་མེད་དེ་ལ་ལག་པ་འཆང་ན་འགྲིག་གི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པའི་ཆ་ནས་རང་གཅེས་འཛིན་དོར་ནས་གཞན་གཅེས་འཛིན་གྱི་ཐོག་ནས་ཨ་ནི་གཞན་སེམས་ཅན་ལ་ཕན་པ་སྒྲུབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་སློང་སྡོམ་པ་གཉིས་ཡོད་པའི་སྐབས་ལ། བུ་མོ་གཅིག་ཆུས་འདུག་ཁྱེར་བ་ཡིན་ན། ད་དེ་དུས་ཙམ་པ་ང་དགེ་སློང་རེད། ལག་པ་འཆང་ན་འགྲིག་གི་མ་རེད་ཟེར་ནས་བསྡད་བསྡད་པ་ཡིན་ན། ཆུས་ཁྱེར་གྱི་བུ་མོ་ཤི་འགྲོ་གི་རེད་བ། ད་དེའི་ཁ་ཐུག་དེ་དགེ་སློང་ད་རེད། ཡིན་ན་ཡང་ད་ལྟ་གཅིག་གིས་ལག་པ་མ་འཆང་ཟེར་ཡ་དེ་གཙོ་བོ་རང་གཅེས་འཛིན་གཅིག་དང་འབྲེལ་ནས་སྡོམ་པ་སྲུང་སྟངས་དེ་གསུངས་ཡོད། བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་རང་གཅེས་འཛིན་ལས་གཞན་གཅེས་འཛིན་གལ་ཆེན་པོ་རེད་ཟེར་ནས་གསུངས་ཡོང་བ་ཡིན་ཙང་། དེ་འདྲའི་སྐབས་ལ་ཨ་ནི་སེམས་ཅན་ལ་ཕན་པ་དང་གནོད་པ་ལས་སྐྱོབ་པ་དང་སྡུག་བསྔལ་ལས་བྲལ་བའི་ཆེད་དུ་རོགས་བྱེད་དགོས་རེད་ཟེར་གཅིག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ཡོད། ད་དེ་དུས་དགེ་སློང་གཅིག་གིས་ག་རེ་བྱེད་དགོས་རེད་ཟེར་ནས་ལབ་ཡོང་དུས། འོ། སྦྱིན་པའི་དུས་སུ་ཟེར་དུས་ད་ལྟ་སྐབས་ཀྱི་སྦྱིན་པ་དེ་ག་རེ་རེད། སྲོག་འགྲོ་བསྡད་ཀྱི་ཡོད་ཙང་སྲོག་སྐྱབས་ཡག་གི་སྦྱིན་པ་དེ་རེད། རེད་བ། སྲོག་སྐྱབས་ཀྱི་སྦྱིན་པ། ད་དེ་ལ་ཡང་ཨ་ནི་གཅིག་གི་ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ་གསུམ་གྱི་ནང་ནས་མི་འཇིགས་པ་སྦྱིན་པ་ཟེར་བ། དེ་འདྲའི་གི་མི་འཇིགས་པའི་སྦྱིན་པ་འདྲ་པོ་གཅིག་གི་ཉམས་ལེན་བྱེད་པའི་དུས་ཚོད་ལ་སླེབས་ཡོང་དུས་ལ་རེད། ད་སྦྱིན་པའི་དུས་སུ། ཚུལ་ཁྲིམས་བཏང་སྙོམས་ཞོག་ཟེར་དུས་བུ་མོ་ལ་ལག་པ་འཆང་ན་འགྲིག་གི་མ་རེད་བསམ་པའི་ཚུལ་ཁྲིམས་དེ་རེ་ཞིག་གཡུག་ཞོག་ལབ་པ་རེད། སྐྱབས་ཤོག་ལབ་པ་རེད། མཁྱེན་སོང་ཨ། ད་དེ་སྐྱབས་ག་འགྲོ་ཡོང་དུས་ལག་པ་འཇུས་པ་ཡིན་ན། མི་ཚོ་གིས་བུ་མོ་ཆུས་ཁྱེར་གྱི་ཡོད་པ་མཐོང་ནས་དགེ་སློང་འདི་གི་ལག་པ་འཇུས་སོང་བསམ་ན་ད་ཁ་བཏང་གི་མ་རེད་བ། མི་ཡིས་ལྟ་མཁན་གྱི་ངོས་ནས་ཆུས་ཁྱེར་བ་མ་མཐོང་། དགེ་སློང་གིས་བུ་མོ་ལག་པ་འཇུས་པ་དེ་མཐོང་ཡོང་དུས་ལམ་སང་ཁ་བཏང་གི་རེད་བ། ག་ཟེར་ན་བྱ་བ་འདི་ལ་རྣམ་པ་འདི་ཏོག་ཙམ་ཁྱད་མཚར་པོ་ཆགས་རེད་བ། ལུས་ལ་གྲྭ་ཆས་གོན་གྱིན་གོན་གྱིན་བུ་མོ་འདི་ལ་ལག་པ་འཆང་ནས་ཟེར་ཅིག་གི་རྣམ་པ་འདི་ཐོན་གྱི་རེད་བ། བྱས་ཙང་འདི་རེད་དེ། ཡིན་ན་ཡང་རྒྱུའི་ཀུན་སློང་རྣམ་དག་ཡིན་ཙང་བྱ་བ་འདི་བྱེད་རྐྱང་བྱེད་ཤོག་བྱས་པ་མ་ཟད་འདི་ཚང་མ་དཔེ་དགེ་བ་ཡིན་གསུང་གི་རེད་བ། འོ་ད་དེ་ཡིན་དུས་རྒྱུའི་ཀུན་སློང་ཟེར་ཡ་དེ་གི་སྒང་ནས་གནད་འགག་ཞེ་པོ་ཅིག་ཐུག་ཡོད་ད་དེ། བྱས་ཙང་དེ་ཡིན་པ་ཡིན་ཙང་ཨ་ནི་དེ་འདྲ་ཡོད་རེད། ཨ་ནི་སྤྱོད་འཇུག་གི་ནང་ལ་ཡ་གཅིག་འདི་ཡོད་རེད་བ། རྒྱུའི་ཀུན་སློང་གི་ནུས་པ་ཤུགས་ཆེན་པོ་ཡོད་པ་སྟོན་ཡ་གཅིག་འདི། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་གསུངས་རེད། བྱང་ཆུབ་སེམས་དཔའ་ཟེར་མཁན་གཅིག་ལ་ཡ་མི་ཞིག་གིས་གནོད་པ་བསྐྱལ་བ་ཡིན་ན་ཡང་། གནོད་པ་སྐྱེལ་མཁན་གྱིས་གནོད་པ་བསྐྱལ་བ་ནོར་རེད་དེ། གནོད་པ་སྐྱེལ་ས་དེ་བྱང་ཆུབ་སེམས་དཔའ་ཡིན་ཙང་། བྱང་ཆུབ་སེམས་དཔའ་འདི་གིས་གནོད་པ་སྐྱེལ་མཁན་གྱི་མི་དེ་ལ་ཡ་ཨ་ནི་ཅིག་ཀུན་སློང་བཅོས་སྨོན་ལམ་ཅིག་བརྒྱབ་ཡོང་དུས། གནོད་པ་སྐྱེལ་མཁན་གྱི་མི་ད་ག་རང་བྱང་ཆུབ་སེམས་དཔའི་གི་དུས་ཚོད་གཅིག་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ་འདྲེན་གྱི་ཡོད་ལབ་པ་རེད། དཔེར་ན་ཆ་བཞག་པ་ཡིན་ན། བདག་ཅག་གི་སྟོན་པ་སྔར་དྲང་སྲོང་བཟོད་པ་སྨྲ་བ་ཟེར་མཁན་ཅིག་ཆགས་པ་རེད། དྲང་སྲོང་བཟོད་པ་སྨྲ་བ་ཆགས་པའི་སྐབས་ལ། ཨ་ནི་རྒྱལ་པོ་གཅིག་ལ་ཡ་ཨ་ནི་བཙུན་མོ་འཁོར་བཅས་ཡོད་པ་བྱས། ད་ལོ་རྒྱུས་ཆ་ཚང་བཤད་ན་དུས་ཚོད་འདང་གི་མ་རེད། ད་བཙུན་མོ་འཁོར་བཅས་དེ་རི་ལ་ཡ་མེ་ཏོག་བསྡུ་ག་བྱས་ནས་དྲང་སྲོང་བཟོད་པ་སྨྲ་བ་སྒོམ་རྒྱག་པ་དང་སྐབས་འཁེལ། ཨ་ནི་བཙུན་མོ་འདི་གིས་དེ་དད་པ་ཞེ་པོ་ཅིག་སྐྱེས་ནས་མཆོད་པ་ཕུལ་རེད་བ། ད་འདི་འདྲ་ཅིག་སྐབས་ལ་རྒྱལ་པོ་ཡང་གཉིད་སད། བློན་པོ་བཞི་ཡོད་རེད། དེ་གིས་དེ་གཉིད་སད་ཡོང་དུས་བཙུན་མོ་མེད་པ་བྱས། ག་པར་འགྲོ་ཡིན་ན་བལྟས་ཡོང་དུས་ཡ་གིར་དྲང་སྲོང་བཟོད་པ་སྨྲ་བའི་མདུན་ལ་ཡ་འཛུམ་ཤིག་ཤིག་ཡོད་པ་མཐོང་ཡོང་དུས་ཕྲག་དོག་སྐྱེས་པ་རེད། ཕྲག་དོག་སྐྱེས་ནས་དྲང་སྲོང་བཟོད་པ་སྨྲ་བ་དེ་ལ་ཡ་ཨ་ནི་ཕྱག་གཏུབ། ཞབས་གཏུབ། གཟུགས་པོ་པའི་ཆ་ཚང་མར་གཏུབ་རེད། གཏུབ་པ་ཡིན་ན་ཡང་འཛུམ་ཤིག་ཤིག་བྱས་ནས་འགྱུར་བ་མེད་པ་ཡོད་རེད། ཨ་ནི་གཞུག་གུ་ཨ་ནི་རྒྱལ་པོ་འདི་གིས་ངས་ཁྱེད་རང་ལ་འདི་ག་འདྲ་པོ་ཅིག་གི་གནོད་པ་སྐྱེལ་ན་ཡང་ཁྱེད་རང་གིས་ཨ་ནི་བས་འཛུམ་ཤིག་ཤིག་བྱས་ནས་དེ་འདྲས་བྱེད་ཀྱི་འདུག་ག་འདྲ་རེད། དེ་ངས་བས་སྐྱག་རྫུན་མེད། དྲང་པོ་དྲང་བཞག་ཡིན་གསུངས་རེད། ཨ་ནི་དེ་གི་རྟགས་སྟོན་ཤོག་ཟེར་དུས་ཨ་ནི་དྲང་སྲོང་བཟོད་པ་སྨྲ་བ་གིས་བདེན་པ་བདར་རེད། ངས་འདི་འདྲས་ཀྱི་ཉམས་ལེན་བྱས་པ་དེ་བདེན་པ་ཡིན་ན་ལུས་སྔར་ལྟར་གྱུར་ཤོག་སྨོན་ལམ་རྒྱག་དུས་སྔར་ནང་བཞིན་ཆགས་རེད། དེ་ནས་རྒྱལ་པོ་དང་བློན་པོ་བཞི་དེ་དཔེ་འགྱོད་པ་སྐྱེས་ནས་ཨ་ནི་དགོངས་དག་ཐུགས་དག་ཞུས་དུས་དྲང་སྲོང་བཟོད་པ་སྨྲ་བས་ག་རེ་གསུངས་རེད། ད་ལན་ཁྱེད་རང་གི་རལ་གྲི་གིས་ངའི་ལུས་བཅད་པ་རེད། མ་འོངས་པ་ན་ངེད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཆོས་དང་འབྲེལ་བའི་ང་ཚོ་ཤེས་རབ་ཟེར་ཡོད་རེད་བ། དེ་འདྲའི་གི་ཤེས་རབ་ཀྱི་རལ་གྲི་གིས་ཁྱེད་རང་གི་རྒྱུད་ཀྱི་དུག་གསུམ་ཉོན་མོངས་ཐམས་ཅད་གཅོད་ཐུབ་པ་ཅིག་ངས་ཡོང་བ་ཤོག་འདུག་གསུངས་ད། འདོད་ཆགས་ཞེ་སྡང་གཏི་མུག་ཚང་མ་གཅོད་ཐུབ་པ་ཤོག་སྨོན་ལམ་བརྒྱབ། དེ་བརྒྱབ་པའི་རྐྱེན་གྱིས་རྒྱལ་པོའི་གི་ཨ་ནི་ད་ལྟ་འཁོར་བཅས་མི་ལྔ་པོ་དེ་གཞུང་དམག་ག་ལེ་ག་ལེ་ག་ལེ་བྱས་ནས་སྟོན་པ་ཤཱཀྱ་ཐུབ་པའི་སྐབས་ལ་ཡ་ག་རེ་ཆགས་རེད། དྲང་སྲོང་བཟོད་པ་སྨྲ་བ་དེ་སྟོན་པ་ཤཱཀྱ་ཐུབ་པ་ཆགས། ད་གིན་རྒྱལ་པོ་དང་བློན་པོ་བཞི་དེ་ཨ་ནི་འཁོར་ལྔ་སྡེ་བཟང་པོ་ཆགས་ནས་ཨ་ནི་ཝཱ་ར་ཎ་སི་ལ་ཆོས་དང་པོ་གསུངས་ཡོང་དུས་ཨ་ནི་བདེན་བཞི་མི་རྟག་སོགས་16་གསུངས། བདག་མེད་གསུངས། བདག་མེད་རྟོགས་པའི་ཤེས་རབ་གསུངས་ནས་ཁོ་ཚོའི་རྒྱུད་ཀྱི་བདག་འཛིན་ཉོན་མོངས་ཚང་མ་བཅད་བཞག་པ་རེད་བ། བཅད་ནས་ཐར་པ་ཐོབ་པ་རེད་བ། དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་བ། ཨོ་ད་དེ་རེད། བྱས་ཙང་ག་རྒྱུའི་ཀུན་སློང་ཟེར་ཡས་དེ་གི་ཕན་ཐོགས་དེ་འདྲ་ཡོད་རེད་ད། རེད་སོང་བ། བྱས་ཙང་འདི་ཡིན་པ་ཡིན་ཙང་ངས་འདི་ཅིག་ཞུས། ད་དེ་ནས་འདི་ཞུ་གི་དེ། ད་བྱས་ཙང་ག་རྒྱུའི་ཀུན་སློང་བྱས། ད་དུས་ཀྱི་ཀུན་སློང་ལ་ཡིན་ན་ཡང་རྒྱུའི་ཀུན་སློང་ཡག་པོ་ཡོད་པ་དང་ཆབས་ཅིག་དུས་ཀྱི་ཀུན་སློང་ལ་ཡིན་ན་ཡང་དྲན་ཤེས་བསྟེན་པའི་ཐོག་ནས་སོ་སོ་ཡི་ངོས་ནས་གང་བྱ་བ་བྱེད་ཡ་འདི་ཀུན་སློང་བཟང་པོ་གཅིག་དང་འབྲེལ་འདུག་མི་འདུག་ལྟ་གི་ལྟ་གི་བྱེད་ཡ་དེ་ཡང་གལ་ཆེན་པོ་རེད། དེ་ཡིན་ཙང་རྒྱུའི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་དེ་ཞུས་ཚར། ད་ཀུན་སློང་ལ་དབྱེ་བ་གཞན་ག་རེ་ཡོད་རེད་ལབ་ན་བྱེད་ལས་ཀྱི་སྒོ་ནས། ད་བྱེད་ལས་ཀྱི་སྒོ་ནས་ག་རེ་ཡོད་རེད་ལབ་ན་ཀུན་སློང་དེ་ལ་དགེ་བའི་ཀུན་སློང་གཅིག་མི་དགེ་བའི་ཀུན་སློང་གཅིག་ལུང་མ་བསྟན་གྱི་ཀུན་སློང་གཅིག་ཨ་ནི་གསུམ་ཡོད་རེད། ད་ལུང་མ་བསྟན་གྱི་ཀུན་སློང་དེ་ད་ལྟ་བླང་དོར་གྱི་གནས་ཅིག་མེད་ཙང་ངས་གཡུག་བཞག་རྒྱུ་བྱས། ད་ད་ལ་བླང་དོར་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་དགེ་བའི་ཀུན་སློང་དང་མི་དགེ་བའི་ཀུན་སློང་དེ་ལ་ཞེ་དྲག་གི་གནད་འགག་རེད། མི་དགེ་བའི་ཀུན་སློང་དེ་དོར་བྱ་གཡུག་ཡ་སྤང་དགོས་ཡ། དགེ་བའི་ཀུན་སློང་དེ་བླང་བྱ་སྒྲུབ་དགོས་ཡ། ག་རེ་བྱས་ནས་མི་དགེ་བའི་ཀུན་སློང་དེ་སྤང་དགོས་རེད་ལབ་ན་ད་གིན་སྔོན་ལ་ཅིག་ཞུས་ཚར་ཡིན་པ། སོ་སོ་སྒེར་གཅིག་གི་མི་ཚེ་གི་བྱ་བ་ནས་འཛམ་བུ་གླིང་གི་བྱ་བ་ངན་པ་ཐམས་ཅད་ཡོང་ས་དེ་ཀུན་སློང་མི་དགེ་བ་ལ་ཐུག་ཡོད་རེད། དེ་ཡིན་ཙང་མེད་པ་བཟོ་དགོས་རེད་གཅིག་བྱས། ད་ནང་པའི་གི་གསུང་རབ་ཀྱི་ནང་ནས་གནད་འགག་ཆེན་པོ་ཅིག་ཞུས་པ་ཡིན་ན། ནང་པའི་སངས་རྒྱས་པའི་གི་འཁོར་བ་དང་མྱང་འདས་ཟེར་གཉིས་བཤད་དགོས་རེད། མྱང་འདས་ཐོབ་ཡག་དེ་ཀུན་སློང་དེ་ག་པར་ཐུག་གི་ཡོད་རེད་ལབ་པ་ཡིན་ན་རིག་པ་ཡེ་ཤེས་ལ་ཐུག་གི་ཡོད་རེད། འཁོར་བ་སྐྱེ་ཡག་གི་ཀུན་སློང་དེ་ག་པར་ཐུག་གི་ཡོད་ལབ་ན་མ་རིག་པ་ལ་ཐུག་གི་ཡོད་རེད། རྟེན་འབྲེལ་ཡན་ལག་12་སྐོར་ར་འདུག་རྒྱག་དུས་ཐོག་མ་མ་རིག་པ་ཟེར་ཅིག་བཤད་ཀྱི་འདུག་བ། དེ་འདྲའི་གི་ཐོག་མ་མ་རིག་པ་ཟེར་འདི་གི་མཚན་ཉིད་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། རང་དང་རྟེན་འབྲེལ་ཚར་གཅིག་ཏུ་གཏོགས་པའི་གཉིས་པོ་འདུ་བྱེད་ཀྱི་ལས་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ་གསུངས་རེད། བྱས་ཙང་ཐོག་མ་མ་རིག་པ་ཡིན་ན་མ་རིག་པ་ཡིན་པས་ཁྱབ་རེད། མ་རིག་པ་ཡིན་ན་ཐོག་མ་མ་རིག་པ་ཡིན་པས་ཁྱབ་ཀྱི་ཡོད་མ་རེད། བྱས་ཙང་ག་གནད་འགག་ཐུག་ས་ག་པར་ཐུག་རེད། མ་རིག་པ་ཡིན་ཚད་ཚང་མ་ཐོག་མ་མ་རིག་པ་མ་རེད་ལབ་པ་རེད། ཐོག་མ་མ་རིག་པ་ཟེར་ཡ་དེ། འཁོར་བ་ལ་སྐྱེ་བར་བྱེད་པའི་ལས་དེ་ཀུན་ནས་སློང་བྱེད་ཅིག་གི་མི་ཤེས་པའི་རྨོངས་པ་ཅིག་ཡིན་དགོས་རེད་ལབ་ད། དེ་ཟེར་དུས་ཙམ་པ་ཐོག་མ་མ་རིག་པ་དེ་ཀུན་སློང་རེད། ཀུན་སློང་གི་ནང་ནས་ཀུན་སློང་སྡུག་ཤོས་ཅིག་རེད། ཐོག་མ་མ་རིག་པའི་ཀུན་སློང་འདི་གིས་བྱ་བ་ག་རེ་བྱེད་དགོས་རེད་ལབ་ན་འཁོར་བ་ལ་སྐྱེ་བ་ཡང་བླང་ཡག་གི་ལས་བསགས་དགོས། ལས་དེ་བསགས་ཡིན་ནས་རྣམ་ཤེས་སྒང་ལ་བཞག་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གི་ཆུ་འདི་བཏབ། དེའི་རྐྱེན་པས་ནུས་པ་ཅིག་ཡར་སྨིན་ཡོང་དུས་འཁོར་བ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 ་སྐྱེས་འདུག་བ་ད། བྱས་ཙང་ང་ཚོ་འཁོར་བ་ལ་སྐྱེ་ཡ་ཚང་མ་ཀུན་སློང་སུས་བྱས་རེད། མ་རིག་པས་བྱས་པ་རེད། མ་རིག་པ་དེའི་དབང་གིས་ཐོག་མ་མ་རིག་པ་རེད་ད། ཐོག་མ་མ་རིག་པའི་དབང་གིས་འཁོར་བ་ལ་སྐྱེ། ད་འཁོར་བ་ལ་སྐྱེ་ན་ག་རེ་འདུག་འོ་ད་འཁོར་བའི་གི་སྡུག་བསྔལ། ཁྱེད་རང་ཚོ་བདེན་བཞི་སློབ་སྦྱོང་གང་འཚམ་གནང་ཡོད་རེད་པ། མང་པོ་གསན་ཡོད་རེད་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ། གཅིག་གི་ཕུགས་ཀྱི་སྡུག་བསྔལ། དེ་ཚོ་ཡོངས་རྫོགས་ཡོང་ས་གཅིག་དེ་ཐོག་མ་མ་རིག་པ་བདག་འཛིན་གཏི་མུག་དེ་ལ་ཐུག་འདུག་བ། བྱས་ཙང་ཀ་ཀུན་སློང་ངན་པ་ཡིན་མཁན་གྱིས་ཐོག་མ་མ་རིག་པའི་ལས་ཀ་ག་རེ་བྱེད་འདུག་ དེ་འདྲའི་འདྲ་བོ་ཅིག་གི་ལས་ཀ་སྡུག་ཅག་ཅིག་བྱེད་ཡོང་གི་འདུག་བ། དེ་འདྲ་ཡིན་ཙང་མི་དགེ་བའི་ཀུན་སློང་ཟེར་མཁན་དེ་དཔེ་ཕྲ་ཞིང་ཕྲ་བ་ནས་ཆུང་ཙག་ནས་སྤང་དགོས་རེད་ཟེར་ནས་དེ་འདྲ་གསུང་གི་ཡོད་རེད། གཅིག་འགྲིག་སོང་ཨ། ད་ཚུར་ཕྱོགས་ངོས་ནས་དགེ་བའི་ཀུན་སློང་དེ་གིས་ཨ་ནི་བྱ་བ་ག་རེ་བྱེད་དགོས་རེད། ད་གཅིག་དགོངས་པ་བཞེས་དང་། དཔེ་ཅིག་བཞག་པ་ཡིན་ན། ཁྱེད་རང་ཚོ་གྲོགས་པོ་ནང་ཕན་ཚུན་ངས་ཁོ་ལ་ཡ་དངོས་གནས་ཡག་པོ་ཅིག་བྱེད་དགོས་བསམ་པའི་གྲོགས་པོ་གཅིག་ལ་ཡག་པོ་བྱེད་དགོས་བསམ་པའི་ཀུན་སློང་ཅིག་ཡོད་ན། དེའི་གཞུག་གུ་དེ་ལ་ཡ་ཁྱེད་རང་སྨྱུ་གུ་མི་འདུག་ཡ་སྨྱུ་གུ་ཉར། དེབ་མི་འདུག་དེབ་ཉར། ཁྱེད་རང་སློབ་སྦྱོང་ག་རེ་ཤེས་མ་སོང་དྲིས་དང་ངས་ཤེས་པ་དེ་བསླབ་དགོས་ཟེར་ཡ་འདྲ། ཁྱེད་རང་ཉོབ་གི་འདུག་ང་བཙལ་ཏེ་ངས་རོགས་པ་བྱེད་ཟེར། ཆུང་ཆུང་ཅིག་ངས་ཁོ་ལ་ཕན་བཏགས་ཀྱི་ཡིན་བསམ་པའི་ཀུན་སློང་ཆུང་ཆུང་ཅིག་གིས་པ་རི་པགས་ཚོད་ཀྱིས་སྤུ་གུ་ནང་ཕན་ཚུན་རོགས་པ་ཞེ་པོ་བྱས་འདུག་བ། དེ་ག་རེ་བྱས་ནས་ཡོང་རེད། ཀུན་སློང་བཟང་པོ། ཀུན་སློང་ཡག་པོ་བྱུང་རེད། ད་དེ་ནང་བཞིན་རྒན་ལགས་དང་འཛིན་སྐྱོང་དང་དེ་གའི་དང་ཆོས་དགེ་རྣམ་པ་ག་ཚ་ལྟ་གྲུབ་རྒན་ལགས་རྣམ་པ་ཚོ་གིས་ཁྱེད་རང་གི་ཆེད་དུ་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། བདུན་ཕྲག་མ་རེད། ཟླ་བ་མ་རེད། ལོ་ནས་ལོ་དཀའ་ལས་བརྒྱབ་པའི་བྱ་བ་ཞིག་འདུག་བ། ལོ་ནས་ལོ་མི་རིགས་རིག་གཞུང་དང་བཅས་ལ་ཕན་པའི་བྱ་བ། ལོ་ནས་ལོ་ཁྱེད་རང་ཚོ་ལ་སློབ་སྦྱོང་སྤྲད་པའི་བྱ་བ་ཞིག་འདུག་བ། དེ་ག་ནས་བྱུང་རེད་ཟེར་ནས་སློབ་ཕྲུག་ཚོ་བསམ་དང་། དེ་བྱ་བ་དེ་རྒན་ལགས་ཀྱི་ཐུགས་རྒྱུད་ལ། ལས་བྱེད་རྣམ་པ་ཚོ་གི་ཐུགས་རྒྱུད་ལ། ང་ཚོ་ལ་ཡག་པོ་བྱུང་ན། ང་ཚོ་གི་ཤེས་ཡོན་ཡར་རྒྱས་འགྲོ་ན། ང་ཚོ་མི་བཟང་པོ་བྱུང་ན། མི་དེ་འདྲའི་གི་ཀུན་སློང་བཟང་པོ་གི་ཐོག་ནས་བྱས་ཤག་ཟེར་ཅིག་ར་འཕྲོད། དེ་བྱས་ཤག་ཟེར་ར་ཡོང་དུས་ཀུན་སློང་བཟང་པོ་འདི་གིས་ག་ཚོད་བྱ་བ་བྱས་འདུག་ཕན་ཐོགས་ག་ཚོད་བྱུང་། དངོས་ཡོད་གནས་ཚུལ་རེད་བ། དེ་རེད་མ་རེད། རེད་བ། ད་དེ་ནས་རིམ་པ་ཡར་མཐོ་བ་དེ་སྐད་ཆ་བཤད་པ་ཡིན་ན། ང་རང་ཚོ་དཔེར་ན་ཆ་བཞག་ན། འདི་ཚོའི་ཀུན་སློང་ལ་ཡང་དཔེ་ཁྱད་པར་ཡོད་རེད། ངེད་ཀྱིས་སྐར་མ་5་ཁོ་ལ་ཕན་བཏགས་ཀྱི་ཡིན་བསམ་པ་དེ་ཡང་ཀུན་སློང་རེད། ངས་ཆུ་ཚོད་1་རིང་ག་ཁོ་ལ་ཕན་བཏགས་ཀྱི་ཡིན་ཟེར་དེ་ཡང་ཀུན་སློང་ཡག་པོ་རེད། ངེད་ཀྱིས་ཉི་མ་གཅིག་ངེད་ཀྱིས་བདུན་ཕྲག་གཅིག་ངེད་ཀྱིས་ཟླ་བ་གཅིག་ངེད་ཀྱིས་ལོ་གཅིག་ད་དེ་ནས་ཡར་རྒྱས་ནས་ང་མི་ཚེ་གཅིག་ལ་ཨ་ནི་ང་བསྟན་པ་དང་འགྲོ་བ་ལ་ཕན་པ་བྱེད་ཀྱི་ཡིན། སེམས་ཅན་ལ་གནོད་ཀྱི་མེད། ཕན་པ་བྱེད་ཀྱི་ཡིན་ཟེར་ཀུན་སློང་དེ་ཞེ་དྲག་ཡག་པོ་རེད། དཔེར་ན་ང་རང་ཚོ་གཞུང་ཞབས་ཀྱི་གྲས་ཀྱི་ནང་ལ། ཨོ་ད་ངས་ལུས་ངག་ཡིད་གསུམ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བ་ཡིན། ངས་མི་ཚེ་གཅིག་གི་ནང་ལ་གཞུང་ཞབས་ཞབས་ཕྱི་ཞུ་གི་ཡིན་ཟེར་ནས་སེམས་ཤུགས་བསྐྱེད་ནས་བྱེད་མཁན་གནའ་སྔ་མོ་ལྷག་བསམ་ཅན་གཞུང་ཞབས་མང་པོ་བྱུང་འདུག་བ། དེ་ཚོ་ག་རེ་བྱས་ནས་ཁོང་ཚོ་མི་ཚེ་གཅིག་ལ་དཀའ་ལས་བརྒྱབ་རེད། ཀུན་སློང་བཟང་པོ་འདི་གི་ཐོག་ནས་རེད། བྱས་ཙང་ཕན་ཐོགས་འདི་ག་ཙམ་འདུག་བ། དེ་ག་ཙམ་སྤྱི་ཚོགས་ལ་ཕན་འདུག་བ། ད་དེ་འདྲའི་ནང་བཞིན་བྱས་ནས་ད་ཚེ་ཡར་རྒྱས་ཡོང་དུས་ད་བྱང་ཆུབ་སེམས་དཔའ་ད་ལབ་དགོས་མ་རེད་དེ། བྱམས་པ་དང་སྙིང་རྗེ་གི་ཀུན་སློང་འདི་ཚོ་དགའ་རབ་ཤུགས་ཆེ་རུ་འགྲོ་དུས། ཚེ་འདི་ཙམ་མ་ཟད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སེམས་ཅན་ལ་ཕན་བཏགས་ཀྱི་ཡིན་ཟེར་ཆོག་དེ་ཡང་ཀུན་སློང་། ཀུན་སློང་འདི་གིས་ཚེ་འདི་ལ་ཕན་བཏགས་པའི་བྱ་བ་བྱས་པ་མ་ཟད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཕན་བཏགས་པའི་བྱ་བ་འདི་སྒྲུབ་དགོས་པ་ཞེ་པོ་ཅིག་རེད་དོ། ད་དེ་ལས་གནས་རིམ་ཡར་མཐོ་བ་ཅིག་བྱང་ཆུབ་སེམས་དཔའ་འདི་ཚོ་གིས། བདག་གིས་འགྲོ་བ་སེམས་ཅན་འདི་སྐད་འདི་ལ། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཕན་པ་བྱེད་ཀྱི་ཡིན་ཟེར་གྱི་ཀུན་སློང་ཡོད་རེད། དཔེར་ན་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེའི་སྐབས་ནས་བསྟན་པའི་ཀུན་སློང་འདྲ་བོ་ཆ་བཞག་ན། བྱང་ཆུབ་སེམས་ཀུན་སློང་ཟེར་ན། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར་གྱི་ཀུན་སློང་འཁྱེར་རེད། ཀུན་སློང་འདི་གི་ཐོག་ནས་ཁོང་གི་བྱ་བ་སྤྱོད་པ་འདི་སངས་མ་རྒྱས་ཀྱི་བར་དུ་སེམས་ཅན་ལ་ཕན་པ་འདི་སླེབས་བསྡད་ཀྱི་ཡོད་རེད། ཧ་ལས་ཡ་མ་རེད་པས། ཀུན་སློང་བཟང་པོ་ཟེར་དེ་རེད། ད་དེ་ནི་དེ་ནང་བཞིན་བྱས་ནས། དཔེར་ན་ཆ་བཞག་པ་ཡིན་ན། ཐུན་དྲུག་ནང་ལ། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི་ཟེར་དུས་ཀུན་སློང་ག་འདྲ་ཅིག་བསྟན་གྱི་འདུག་བ། ད་དེ་ནས་མར་བྱས་ནས་སྤྱོད་འཇུག་ནང་ལ། བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་ཟེར་དེ་ཐུན་དྲུག་ནང་ལ་བཅུག་རེད། ཡིན་རྒྱུ་འདི་རེད་བ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས་ག་འདྲ་ཅིག་བསྟན་ཡོང་གི་འདུག་བ། ད་དེ་ཡང་ཚད་མཐོ་རུ་མཐོ་རུ་འགྲོ་ཡོང་དུས་ནམ་རྒྱུན་སྤྱོད་འཇུག་ནང་ལ་ཡོད་པའི། སྤྱོད་འཇུག་ལེའུ་10་པ་ནང་ཡོད་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡོང་དུས། སངས་མ་རྒྱས་བར་དུ་སྐད་ཆ་མ་རེད་བ། ཇི་སྲིད་ནམ་མཁའ་གནས་པ་དེ་སྲིད་དུ་འགྲོ་བ་སེམས་ཅན་གནས། འགྲོ་བ་སེམས་ཅན་ཇི་སྲིད་གནས་པ་དེ་སྲིད་དུ་ང་ཡང་དེ་ལ་གནས་ནས་སེམས་ཅན་ལ་ཕན་བཏགས་ཀྱི་ཡིན་ཟེར་ནས་ཀུན་སློང་བཅོས་པ་རེད་བ། ད་དེ་ཚོའི་གི་ཀུན་སློང་དེ་ཚོ་ལ་དུས་ཚོད་ཀྱི་སྐད་ཆ་བཤད་ན་ག་འདྲ་ཞིག་འདུག་བ་ལ། བྱས་ཙང་ངས་ད་གིན་ཞུ་ཡ་དེ། བྱེད་ལས་ཀྱི་ཐོག་ནས་ཀུན་སློང་དགེ་བ་གཅིག་དང་མི་དགེ་བ་གཅིག་གཉིས་ཡོད་རེད། ཡང་དེའི་ནང་ལོགས་ལ་དུས་ཀྱི་སྒོ་ནས་ཕྱེ་ཡོང་དུས་ཚེ་འདི་ཙམ་ག་ས། སྐར་མ་གཅིག་གཉིས་ཅིག་ཕན་བཏགས་དགོས་བསམ་པའི་ཀུན་སློང་ནས། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་བཏགས་ཀྱི་ཡིན་བསམ་པའི་དུས་ཚོད་འདི་འདྲ་ཅིག་དང་འབྲེལ་བའི་ཀུན་སློང་གཅིག་ཡོད་རེད་ད། བྱས་ཙང་ཀ་ག་ཚོད་ཀྱི་ཀུན་སློང་སྟོབས་ཆེ་བ་དང་ཤུགས་ཆེ་བ། གཏིང་རིང་བ་ཡོད་པའི་ཚོད་ཀྱིས་བྱ་སྤྱོད་ཡང་དེ་ནང་བཞིན་བཅས་ཀྱི་ཨ་ནི་ཡོང་གི་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཁྱད་པར་ཅིག་འགྲོ་གི་འདུག་བ། ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཡ་འདིའི་གི་ཀུན་སློང་དེ་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཞབས་རློན་པ་སྐྱབས་མགོན་རིན་པོ་ཆེ་ཞེ་དྲག་གི་ངོ་མཚར་སྐྱེས་ནས། ཨ་ནི་སྐུ་མདུན་རང་གི་ཡིན་ན་ཡང་། ཐུབ་བསྟན་རིས་མེད་རྒྱས་པའི་བསྟན་རྒྱས་སྨོན་ལམ་གྱི་མཐའ་དེ་ལ། ད་སྨོན་ལམ་ད་མང་པོ་ཞེ་པོ་ཅིག་རྒྱག་ཡ་ཡོད་རེད་བ། ཡིན་ན་ཡང་སྨོན་ལམ་ཚང་མ་ཚུར་བསྡུས་ཡོང་དུས་སྙིང་པོ་དེ་དེ་རེད་ཤག་ཟེར་ནས་དགོངས་ནས། ཨ་ནི་འོག་ལ་ག་རེ་གསུངས་རེད། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཚིག་དེ་སྣོན་པ་བརྒྱབ་པ་རེད། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ། བདག་ཀྱང་གནས་ཏེ་དངོས་དང་བརྒྱུད་པ་ཡི། ཕན་བདེ་བྱེད་པོ་ཉིད་དུ་འགྱུར་བར་ཤོག་བྱས་ནས་ཀུན་སློང་དེ་བཅུ་དེ་གནང་རེད། བྱས་ཙང་ཀ་དེ་ཚོ་གྲས་དེ་དཔེ་ཧ་ལས་པའི། ཀུན་སློང་འདི་འདྲས་ཅིག་ཁྱེར་ནས་བཞུགས་ཀྱི་ཡོད་ཙང་ཕྱག་ལས་འདི་འདྲས་གནང་ཐུབ་ཀྱི་ཡོད་རེད། ཕྱག་ལས་འདི་འདྲས་ཅིག་གནང་ཡིན་ཙང་འཛམ་བུ་གླིང་ཀུན་ལ་ཕན་ཐོགས་འདི་འདྲས་ཅིག་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཀུན་སློང་བཟང་པོ་ཟེར་ཡ་དེ་གི་ཞེ་དྲག་ཁྱད་པར་ཡོད་རེད། ད་འདི་བར་དུ། ཀུན་སློང་ལ་ཡ་ངོ་བོའི་སྒོ་ནས་དབྱེ་བ། བྱེད་ལས་ཀྱི་སྒོ་ནས་དབྱེ་བ། དུས་ཀྱི་སྒོ་ནས་དབྱེ་བ། ད་ཚིག་འདི་བེད་སྤྱོད་བཏང་འགྲིག་རེད། ངོ་བོའི་སྒོ་ནས་དབྱེ་བ། རྒྱུའི་ཀུན་སློང་དུས་ཀྱི་ཀུན་སློང་གཉིས། བྱེད་ལས་ཀྱི་སྒོ་ནས་དབྱེ་བ་དེ་ལ་དགེ་མི་དགེ་ལུང་མ་བསྟན་གསུམ། དུས་ཀྱི་སྒོ་ནས་དབྱེ་བ་དེ་ལ་ཨ་ནི་དུས་ཐུང་ངུ་འབྲིང་པོ་རིང་པོ་བྱས་ནས། ཨ་ནི་གང་ལྟར་བསམ་པ་རྒྱ་ཆེ་ཆུང་ལ་ལྟོས་པའི་དུས་ཚོད་ཡིན་པ་ཡིན་ན་ཡང་དེ་ཡོང་གི་འདུག་བ། འོ་ད་འདུག་བྱས་ནས་དེ་གྱིས་དེ་ཐུགས་ལ་བཞག་རོགས་བྱེད། ད་དེ་ནས་ད་ལྟ་ག་རེ་ཞུ་གི་ཡིན་ལབ་པ་ཡིན་ན། ད་ཀུན་སློང་ཟེར་དེ་གནད་འགག་དེ་ཚོ་དེ་མཁྱེན་ཚར་བའི་གཞུག་གུ་དེ་ལ་ད་ང་ཚོ་མི་ཚེ་ནང་ལ་ལག་ལེན་ག་འདྲས་བསྟར་གྱི་ཡིན་པ་དེ་རེད། དེ་ཡིན་དུས་སྤྱིར་བཏང་ནས་ད་གིན་ཞུས་པ་ནང་བཞིན་རྒྱུའི་ཀུན་སློང་གི་དང་དུས་ཀྱི་ཀུན་སློང་དེ་ང་རང་ཚོ་ཉི་མ་རྟག་པར་བཅོས་དགོས་རེད། རྟག་པར་ར་ཞིག་ངས་ཁྱེད་རང་ཚོ་ལ་ད་ག་ཞུ་གི་མེད་ད། ངས་ཀྱི་ཨ་ནི་ཉམས་ལེན་ཞེ་པོ་ག་ཅིག་བྱས་ཡོད། སྒོམ་རྒྱག་ཡོད། རྟོགས་པ་སྐྱེ་ཡོད་འདི་འདྲས་ཞུ་ཡ་མེད་དེ། ཡིན་ན་ཡང་མཚན་ཉིད་གྲྭ་ཚང་ལ་དགེ་རྒན་དང་པོ་ཡར་ལངས་པ་ནས་བཟུང་སྟེ་ད་ལྟ་བར་དུ་ཀུན་སློང་བཅོས་པའི་སྒོམ་ཆད་མེད། མཚན་ཉིད་གྲྭ་ཚང་དགེ་རྒན་ལངས་དུས་1997། ད་1997ནས་ད་ལྟ་2018 ལོ་21ལ་ཀུན་སློང་རྒྱུན་ནས་ཁོ་རང་ངེད་ཀྱི་ཆད་མེད། ཀུན་སློང་བཅོས་པའི་སྒོམ་ཞོགས་ཀས་རྒྱག་ཡ་ཡོད་རེད་བ། དེ་ཆད་མེད། ད་འདི་གི་ཐོག་ནས་ཕན་ཐོགས་ག་རེ་བྱུང་ལབ་པ་ཡིན་ན། ལོ་21གི་ནང་ལ་དང་བླངས་ཞབས་ཕྱི་ཞུས་རེད་ད། དགེ་རྒན་བྱས་ནས་སྒོར་མོ་གཅིག་ཨ་ནི་གླ་ལེན་ཡོད་མ་རེད། བྱས་ཙང་ད་དྲི་བ་སླེབས་ཀྱི་འདུག་བ། ཁྱེད་རང་གི་ལོ་21དེ་ཡང་དཔེ་གཟུགས་པོ་དང་ག་རེ་ཡིན་ནའི་དཔེ་དར་བའི་དུས་ཚོད་རེད་བ། དེ་འདྲས་གཅིག་ལ་ལས་ཀ་འདྲ་མི་འདྲ་ཞེ་པོ་བྱས་ཡོད་རེད་བ། ཡིན་ནའི་ཁྱེད་རང་གིས་འདི་འདྲས་གཅིག་ལོ་21ནང་ལ་བྱ་བ་འདི་འདྲས་གཅིག་བྱས་པ་རེད། པེ་ཤག་མ་ལེན་ནས་གླ་མེད་བྱ་བ་བྱས་པ་རེད་གཅིག་བྱས། བྱ་བ་དེ་བྱེད་ཡོང་དུས་དཀའ་ངལ་མང་པོ་འཕྲད་ཡོད་རེད། དཀའ་ངལ་མང་པོ་འཕྲད་ཡོད་ན་ཡང་བཟོད་བསྲན་བལྟས་ནས་མུ་མཐུད་པ་རེད་བ། ད་དྲི་བ་གཉིས་དེ་ལ་ལན་བརྒྱབ་ན་ག་འདྲས་ཁྱེད་རང་འདི་བྱེད་ཐུབ་སོང་ལབ་པ་ཡིན་ན་ཀུན་སློང་འདི་རེད། གལ་ཏེ་ངེད་ཀྱི་རྒྱུད་ལ་ཀུན་སློང་བཟང་པོ་ཅིག་མེད་ན། ངས་འདི་བྱས་པ་ཡིན་ན་ཀུན་སློང་བཟང་པོ་མེད་ན་ཀུན་སློང་སྡུག་ག་དེ་སླེབས་ཀྱི་རེད་བ། ཀུན་སློང་སྡུག་ག་དེ་སླེབས་པ་ཡིན་པ་ཡིན་ན་ངས་འདི་འདྲས་བྱས་པ་འདི་ལ་ཆོ་མེད་པ་ང་རང་ཚོར་གྱི་རེད། ངས་གཡུག་བཞག་བྱ་བ་དེ་པེ་ཤག་ཡག་ས་དང་མིང་ཡོད་ས་དང་ཐོབ་དགའ་ས་གང་འགྲོ་གི་རེད། ང་དང་པོ་སློབ་ཕྲུག་ཡིན་པའི་སྐབས་ལ་གཞོན་ནུ་ཚོགས་པའི་གི་ང་རྩ་ལ་ཡོང་རྗེས་དྲུང་ཆེ་བྱེད་རོགས་བྱེད་ལབ་རེད། དང་པོ་ཁོ་རང་གོ་གནས་ལེན་གྱི་ཡིན་ན་གཞོན་ནུ་དྲུང་ཆེ་ལེན་ཡ་ཡོད་རེད། ཕར་ཕྱིན་རབ་འབྱམས་ཐོན་ཚར་ཚར་རེད། འདི་དེ་རེད་བ། ངས་འདི་བྱས་ཡོད་མ་རེད། ད་འདུག་སེ་བྱས་ནས་འདིའི་བར་དུ་ལ་ཡ་ག་རེ་ཟེར་དགོས་རེད། རྙོག་དྲ་ཞེ་པོ་དེ་འདྲས་ཡོང་གི་ཡོད་རེད། དཀའ་ངལ་མང་པོ་འཕྲད་ཀྱི་ཡོད། བྱས་ཙང་འདི་ཡོང་དུས་ད་དུང་དེ་བས་ཀྱང་པེ་ཤག་མ་ལེན་པའི་སྒང་ལ་དེ་འདྲའི་རྙོག་དྲ་མང་པོ་དཀའ་ངལ་མང་པོ་སྤྲད་ཀྱི་འདུག་ལབ་ནས་ལས་ཀ་དགོངས་པ་ཞུ་བའི་ཉེན་ཁ་ཡོད་རེད་བ། མ་ཞུ་ཡ་དེ་ཡང་ཀུན་སློང་དེ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ང་ད་ལྟ་དཔེ་སྐྱིད་ཤོས་སེམས་པ་སྐྱིད་ཤོས་དེ་ག་རེ་འདུག་ལབ་ན། ངེད་ཀྱི་བྱ་བ་དེ་ཀུན་སློང་བཟང་པོའི་ཐོག་ནས་བྱས་པ་ཡིན། ལོ་21གི་བྱ་བ་འདི་ཆོས་ལ་འགྲོ་ཡོད། ང་ཡང་རི་ཁྲོད་འགྲིམས་ནས་སྒོམ་བརྒྱབ་ནས་རྟོགས་པ་མ་སྐྱེས་ན་ཡང་སྐྱེ་བ་ཕྱི་མ་འཁྱེར་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ཚོགས་བསགས་སྒྲིབ་སྦྱོང་ཟེར་དེ་ངེད་ཀྱིས་ཏན་ཏན་བསགས་ཡོད་བསམ་གདེང་ཚོད་ཡོད་རེད་བ། ད་ལྟ་ཡིན་ན་ཡང་བྱེད་དང་བྱེད་བཞིན་པ་རེད། དེ་འདྲ་ཡིན་པ་ཡིན་དུས་དགའ་བཞིན་སྤྲོ་བཞིན་དུ་བྱེད་ཀྱི་ཡོད་དུས་ལམ་འགྲོ་ཞེ་པོ་འདུག་མི་ཚོ་ཡིན་ན་ཡང་དགའ་པོ་བྱེད་མཁན་མང་པོ་འདུག་ད་ཁྱད་མཚར་ཞེ་པོ་རེད་ཤག་པེ་ཤག་ཕར་བློས་བཏང་ནས་བྱ་བ་འདི་བྱས་རེད་དེ། ད་དེང་སང་དགེ་ཕྲུག་མང་རུ་ཕྱིན་ནས་ད་མི་དགོས་ཟེར་ནས་ཕུལ་ཡོང་ཡ་དེ་མང་རུ་འགྲོ་གི་འདུག་ཨ་ནི་ང་རང་ནི་གྲྭ་པ་གྲྭ་རྐྱང་རེད། ཟ་ཡ་ག་ཡོད་མ་རེད། ཁོ་ར་བལྟས་ས་འདི་ནི་སུད་སི་ནས་སྤུན་ཀྱག་ཡོད་རེད། དེས་སྤྲད་བཞག་པའི་ཁ་ལག་དེ་ཟ་གི་རེད་བ། འདི་མ་གཏོགས་མི་གིས་ཕུལ་བཞག་ད་ག་རེ་བྱེད་དགོས་རེད། ད་ཀུན་སློང་འདི་ཡོད་པ་ཡིན་ཙང་། རྒྱ་གར་ནང་ལ་བྱུང་བའི་དངུལ། རྡ་རམ་ས་ལ་བྱུང་བའི་དངུལ་འདི་གས་དེ་རྡ་རམ་ས་ལ་མི་མང་སྒོམ་ཁང་ལ་ཕར་སྤྲད། འོ་དེ་ནང་བཞིན་ཕྱོགས་མཐའ་ཁག་ལ་གསུང་ཆོས་འདི་བྱེད་ག་འགྲོ་ཡོང་དུས་ནང་ཆོས་ངོ་སྤྲོད་ཀྱི་དཔེ་ཆ་དེ་ཕྱོགས་མཐའ་ད་ག་རང་ལ་བཞག་ནས་ནང་ཆོས་ངོ་སྤྲོད་ཚོགས་པ་བཙུགས་རོགས་བྱས། ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་གའི་དེ་བརྩམས་རོགས་བྱས་ཟེར་ནས་མ་རྩ་ལ་བཞག་འདུག་བྱས་བཞག་བལ་ཡུལ་ལ་ཡོད་པའི་དངུལ་གང་བྱུང་བ་དེ་གའི་དེ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་ཟེར་ཆོག་དེ་ངེད་ཀྱིས་ལྟ་དགོས་རེད། འགན་འཛིན་ང་རེད་བ། འགྲོ་སོང་ཞེ་པོ་ཡོད་རེད་བ། འོ་ད་ཚང་མ་ཕ་གི་ལ་ཡར་བཞག་ཨ་ནི་བལ་ཡུལ་ག་བ་སྐད་བཏང་ནས་གྲོང་གསེབ་སྡེ་བ་ཕྱིན་ན་ད་ག་རང་ལ་ནང་ཆོས་ངོ་སྤྲོད་ཚོགས་པ་བཙུགས། ལས་རིམ་བཙུགས་ལབ། དངུལ་ད་ག་བཞག་འདུག་བྱས་ནས་གཙང་རི་རི་རེ་བྱེད་དུས་སེམས་པ་དེ་སྐྱིད་པོ་ཞེ་པོ་ཞིག་འདུག་བ། ད་ཚང་མ་བཅུ་རེ་བསྡུས་ནས་བེང་ནང་བཏང་ན་ཕལ་ཆེར་ཀ་རོར་པ་ཏི་ཆགས་ཡིན། འོ་ད་འདི་འདྲ་ཡིན་པ་ཡིན་དུས་ད་འདི་འདྲ་རེད། ད་བྱས་ཙང་སྐྱིད་པོ་ཞེ་པོ་ཡོད་ད། རེད་བ། ད་དེ་ང་རང་ཁེ་བཟང་རེད་བ། འོ་ད་དེ་ཡིན་དུས་དེ་རེད། ད་འདི་བར་དུ་འགྲིག་སོང་། ད་ཀུན་སློང་བཅོས་པའི་སྒོམ་འདི་རྒྱབ་པའི་སྐབས་ལ་ང་རང་གི་ཉམས་མྱོང་འདི་ཞུ་གི་ཡིན་ད། རེད་བ། རྣམ་པ་ཚོ་ལ་སོ་སོས་མ་བྱས་པ་ལ་མི་ལ་ཡ་འདི་བྱས་ལབ་ན་ཡག་པོ་མི་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་ངས་འདི་ཞུས་ན་ད་ངས་ག་འདྲ་བྱེད་ཀྱི་ཡོད་ལབ་ཡིན་ན། ད་རྟག་པར་100%་ནས་100ཆུ་ཚོད་4པ་ནས་ལངས་ཐུབ་ཀྱི་མི་འདུག་སྐད་ཆ་དྲང་པོ་བཤད་དགོས་རེད་བ། མཚམས་མཚམས་མཚན་ལ་ཡ་ལས་ཀ་མང་པོ་བྱས་ནས་དགེ་ཕྲུག་ལ་བསླབ་དགོས་ཡ་གི་དཔེ་ཆ་ལྟ་དགོས་ཡ་ཡོང་གི་འདུག་ཡང་མཚམས་མཚམས་ནས་རྦད་དེ་ཐང་ཆད་ཅིག་བྱས། དེ་ནས་ཐང་ཅིག་ཁ་འདོན་མང་པོ་ལྷག་དེ་འདྲའི་གི་རྐྱེན་པས་ཡོང་གི་འདུག་མཚམས་མཚམས་ནས་གཉིད་ཤོར་ནས་ཨ་ནི་དེ་འདྲས་ཡོང་གི་འདུག་ཡིན་ན་ཡང་ཅིག་སོ་སོ་གི་གཞི་རྩའི་ཆ་ནས་མང་ཆེ་བའི་གི་དུས་ཚོད་དེ་སོ་སོའི་ཁྲིམས་བཟོས་ནས་ཞོགས་ཀ་ཆུ་ཚོད་4པ་ལངས་གི་ཡོད། ད་ཆུ་ཚོད་4པ་ལ་ཡར་ལངས་ནས་ཨ་ནི་ངའི་ངོས་ནས་ཀུན་སློང་འདྲ་བོ་ཅིག་བཅོས་པའི་སྐབས་ལ་ཡ་ཀུན་སློང་བཅོས་སྟངས་འདྲ་བོ་དེ་ག་འདྲའི་རེད་ཟེར་བཅོས་ཀྱི་ཡོད་ལབ་པ་ཡིན་ན། ད་རྣམ་པ་ཚོ་གིས་ངས་ལབ་གི་ལབ་གི་བྱེད་ཀྱི་བྱེད་ཀྱི་བྱས་ན་དུས་ཚོད་འཕྲོ་བརླག་འགྲོ་ས་མ་རེད། ཅིག་གནང་གས། རེད་བ། ད་སྔོན་ལ་ཡ་ཚང་མས་ཀྱིས་སོ་སོ་སོ་བསྡད་ས་ལ་ཡ་བཞུགས་བྱས་སྐུ་གཟུགས་ཡར་འདྲོང་པོ་ཅིག་གནང་དང་། ཨོ་ད་དུས་ཚོད་ཞེ་དྲག་མི་འདུག་བ། མགྱོགས་པོ་གནང་དགོས་འདུག་སྐུ་གཟུགས་ཡར་འདྲོང་པོ་ཡག་པོ་གནང་། ད་དེ་ནས་སྐུ་གཟུགས་འདྲོང་པོ་ཡག་པོ་གནང་ཚར་བའི་གཞུག་གུ་དེ་ལ་ལག་གཉིས་དེ་ནས་ཅིག་གི་ལྟེ་བའི་ཐད་ཀ་ལ་ཡ་མཉམ་བཞག་གནང་ཐུབ་ན་གནང་། ད་འདི་སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་བྱས་ནས་འགྲོ་སྟངས་གཅིག་དེ་ཡོད་རེད། ནང་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཐུན་མོང་གི་དེ་རེད། ཡིན་ན་ཡང་སློབ་དཔོན་པད་མ་འབྱུང་གནས་ཀྱི་རྫོགས་ཆེན་སྐབས་ལ་ལྷོད་ཤིག་ཤིག་བསྡད་ན་འགྲིག་གི་རེད། གཟུགས་པོ་དཔེ་ལྷོད་ཤིག་ཤིག་བསྡད། ལུས་མི་གཡོ་བ་ཟེར་གྱི་གསུང་གི་ཡོད་རེད། འོ་ད་ལུས་མི་གཡོ་བ་བྱས་ནས་བསྡད། ཁྱེད་རང་ཚོ་སོ་སོ་སོ་གི་འདི་ལྟ་ག་རེ་ཡག་ག་འདུག་བདེ་བ་འདུག་བྱེད་ཀྱི་རེད། འདུག་སེ་བྱས། ཨ་ནི་གཅིག་གི་བླ་མ་ནཱ་རོ་པའི་གི་ཕྱག་བཞེས་ལ་ཡིན་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཡང་བྱེད་དགོས་མ་རེད། སེམས་དཔའི་སྐྱིལ་ཀྲུང་བྱས་བཞག་ན་ཡང་འགྲིག་གི་རེད། གང་ལྟར་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་བྱས། ལུས་ཡར་འདྲོང་པོ་བྱས། ཨ་ནི་ལག་ལྟེ་བའི་ཐད་ཀ་འདི་བྱས། ཨ་ནི་སྐེ་ཚིགས་ཡར་མདའ་ལྟར་ཡར་བསྲང་། ཨ་ནི་དཔུང་པ་གཉིས་རྒོད་གཤོག་ལྟར་མཉམ་པ་བྱས། མགྲིན་པ་ཅུང་ཟད་གུག་འདུག་སེ་བྱས། ད་གལ་ཆེ་ཤོས་ག་རེ་རེད་ལབ་ན། གཟུགས་པོ་དེ་དཔེ་ལྷོད་ཤིག་ཤིག་དགོས་ཡ་གལ་ཆེན་པོ་རེད། གཟུགས་པོའི་ནང་ལ་རྩ། རླུང་། ཁྲག་དེ་ཚོ་བྲལ་ཏེ་ལྷོད་ཤིག་གེ་ཕར་འགྲོ་ཡ་གཅིག་སྒང་ལ་བསྡད་དགོས་རེད། ལུས་ཞེ་དྲག་བསྒྲིམས་པ་ཡིན་ན་སེམས་ཚག་ཚག་གི་ཆགས་འགྲོ་གི་རེད། གང་ཟེར་ན་རྣམ་པར་ཤེས་པ་ཟེར་ཡ་དེ་བཞོན་པ་རླུང་ལ་བརྟེན་ཡོད་པ་ཡིན་ཙང་གཟུགས་པོའི་ནང་གི་རླུང་འཁྲུགས་ན་རྣམ་ཤེས་འཁྲུགས་འགྲོ་གི་རེད། དེ་ཡིན་ཙང་ལྷོད་ཤིག་གེ་བྱས། དབྱིན་ཇི་སྐད་ལ་མ་གསུངས་ན་རི་ལེག་སི་ཟེར་ཡ་དེ། ཤཱནྟ་ཟེར་གྱི་འདུག་བ། རྒྱ་གར་སྐད་ལ། ཨོ་འདུག་སེ་ལྷོད་ལྷོད་ཅིག་གནང་། ད་དེ་ནས་རིམ་པ་གཉིས་པ་འདི་ལ་ཡ་རྣམ་པ་ཚོ་གིས་ད་ཀུན་སློང་བཅོས་པའི་སྐབས་ལ་མིག་དཔེ་ལྟ་ས་ཞིག་དགོས་ཀྱི་ཡོད་པ་ཡིན་ཙང་། རང་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་པ་ལ་རྣམ་པ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། ཨ་ནི་གཅིག་སོར་གཉིས། སོར་ད་གཉིས་གསུམ་ནས་བཞི་ལྔ་སོ་སོ་སྟབས་ག་རེ་བདེ་བ་འདུག་ད་ག་དུས་སོ་སོ་ལ་ཡ་སྐབས་དེ་དུས་ཞི་གནས་སྒོམ་གི་མེད་ཙང་དམིགས་རྟེན་ཅིག་སོ་སོ་འདུག་ཟེར་བསམ་བཏང་ཡ་ཅིག་སྟབས་ག་རེ་བདེ་འདུག་བྱས་ན་འགྲིག་གི་རེད། ང་ཡང་ཅིག་རྡོ་རྗེ་གདན་གྱི་སྟོན་པའི་སྐུ་ཡི་སྐུ་པར་དེ་ཡག་ཤོས་འདུག་སྒོམ་དུས། ཨོ་དེ་གི་ཞལ་རས་ཨ་ནི་སྤྱན་ཁ་ཐུག་དེ་ལ་ཡ་སེམས་འདུག་བཞག་ན་དཔེ་བདེ་པོ་འདུག་བ། བྱས་འདུག་བྱས་འདུག་བྱས། ད་དེ་ཉིད་པའི་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་བྱས་རེད་བ། ད་དུས་ཚོད་མང་པོ་ཡོད་ན་ཚོགས་ཞིང་པའི་རྒྱལ་པོ་སྒོམ་ཡ་ཡོད་རེད། ང་ཚོ་ད་དུས་ཚོད་མང་པོ་མེད་ཙང་ཀུན་འདུས་ནོར་བུ་ལུགས་བྱས་ནས། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཅེས་བསམ་བློ་བཏང་། རེད་བ། ད་དེ་ནི་རང་གི་མཐའ་འཁོར་ལ་ཡ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། རེད་བ། རང་གི་མཐའ་འཁོར་ལ་འགྲོ་བ་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། ད་འདི་འདྲའི་གཅིག་གི་ངང་ནས་ད་ཀུན་སློང་གཟུགས་པོའི་བདེ་ཐང་དང་འདི་འགྲིག་རེད་བ། ད་དེ་ལ་ཡ་ཀུན་སློང་འདུག་སེ་བཅོས་ཡོང་དུས་ཙམ་པ་སེམས་དེ་ལམ་སང་ཀུན་སློང་བཟང་པོ་ཅིག་བཅོས་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ན། ཆགས་སྡང་གི་རྣམ་རྟོག་ཤུགས་ཆེན་པོ་སླེབས་ཀྱི་འདུག་ན། རྣམ་རྟོག་ཉེ་བར་ཞི་བའི་ཆ་རྐྱེན་ལ་དབུགས་འབྱུང་རྔུབ། Breath Meditation ཟེར་ཞིག་འདུག་བ། དབུགས་འབྱུང་རྔུབ་དེ་གནང་དགོས། སྣ་ཁུང་ནས་མར་རླུང་ག་ལེ་བཏང་། ཡང་ག་ལེ་ཡར་རྔུབ་འདུག་བྱས་ནས་21གསུངས་རེད་ད། དགའ་ལྡན་ལྷ་བརྒྱ་མའི་ཁྲིད་ནང་ལ་རྒྱལ་དབང་དགེ་འདུན་རྒྱ་མཚོ་གིས་དེ་གསུངས་འདུག་བ། 21། དབུགས་ཁུག་པ་21བྱས་གསུངས། འོ་འདི་གནང་ན་ཡག་པོ་ཡོད་རེད། ད་ཡང་ཅིག་བླ་མ་ནཱ་རོ་པའི་གི་ཕྱག་བཞེས་བྱས་ན་ཨ་ནི་ཅིག་གི་ག་རེ་ཟ་དེ། ཨ་ནི་རླུང་ཨ་ནི་ཕྱིར་འབྱུང་བ་དང་ནང་དུ་རྔུབ་པ་ཟེར་དེ་ལ་ཨ་ནི་གསུམ་གསུངས་ནས་རེད་བ། ཕོ་རླུང་། ཨ་ནི་མ་ནིང་གི་རླུང་། མོ་རླུང་བྱས་ནས་གསུམ་གསུང་གི་ཡོད་རེད། ཕོ་རླུང་སྐབས་ལ་ཨ་ལས་སྔོན་ལ་དང་པོ་ཁོག་པའི་ནང་གི་རླུང་བཙོག་པ་དེ་ཚོ་ཕྱི་ལོགས་བཏོན་དགོས་དང་པོ་རེད་སོང་ཨ། དེའི་སྐབས་ལ་ཡ་གྲོད་ཁོག་ཡ་བརྡབ། བརྡབ་ནས་གྲོད་ཁོག་ནང་ལ་ཡོད་པའི་རླུང་ཚང་མ་ཕྱི་ལོགས་བཏོན། དཔེར་ན་ཁྱེད་ཚོ་ཅིག་གཟིགས་ན་ང་ལ་ཡ། བྱས་རེད་བ། ཐེངས་མ་གཅིག་མ་གཏོགས་བྱེད་དགོས་མ་རེད། ཤུགས་ཆེན་པོ་ཅིག་བྱས། ཁོག་པའི་ནང་གི་རླུང་ཡོངས་རྫོགས་ཕྱི་ལོགས་བཏོན་དགོས་རེད། ཕྱེད་ཀ་བཏོན་ཕྱེད་ཀ་བཞག་ན་ཡག་པོ་བརྩི་གི་མ་རེད། ཆ་ཚང་བཏོན་ནས་ཤུགས་ཆེ་ག་ལེ་བྱེད་དགོས་ད། རྒྱུན་རིང་ཙམ་བྱས་ན་ཡག་གོ། ཧུང་ཧུང་ཟེར་ན་ཅིག་ཕྱེད་ཀ་མ་གཏོགས་འགྲོ་གི་མ་རེད་བ། རྒྱུན་རིང་ཙམ་བྱས། ད་འདི་བྱས་ཚར་བ། ཨ་ནི་གཞི་ནས་ཕོ་རླུང་ཟེར་དེ། སོ་སོའི་གི་རླུང་བཏང་པའི་གི་སྣ་ཁུང་ནས་རླུང་འགྲོ་བ་དེ། ཨམ་ཅོག་གི་རེད་བ། རང་གི་ཨམ་ཅོག་གིས་ཐོས། མི་གཞན་གྱིས་ཐོས་ཡ་དེ་འདྲའི་གི་རླུང་ཕྱི་དང་ནང་རྔུབ་པ་དེ་ཕོ་རླུང་ཟེར་བ་རེད། དཔེར་ན་ཆ་བཞག་ན། ཨ་ནི་ཡང་ཡར་ཅིག་འཐེན། དང་པོ་ག་དུས་ཡིན་ན་ཕྱི་ལོགས་བཏང་གསུངས་འདུག་ཨ་ནི་ཡར་འཐེན། ཨ་ནི་ཏོག་ཙམ་ལྷོད་ལྷོད་བསྡད། འགྲིག་སོང་ཨ། ད་མོ་རླུང་། མ་ནིང་གི་རླུང་ཟེར་ཡ་དེ་གཞན་དག་གི་ཨམ་ཅོག་གིས་མ་གོ་བ་སོ་སོའི་ཨམ་ཅོག་གིས་ཐོས་ཙམ་ཅིག་གི་རླུང་འབྱུང་རྔུབ་བྱེད་པ་དེ་ལ་མ་ནིང་གི་རླུང་ལབ་པ་རེད། ད་འདི་དཔེར་ན་ཆ་བཞག་ན་ད་འདི་བྱས་ན་གོ་གི་རེད་བ། སྤྱིར་བཏང་བྱས་ན་གོ་གི་མ་རེད། སོ་སོའི་མ་གཏོགས། འདི་བྱས། ད་འདི་གཞུག་གུ་དེ་ལ་ཡ་མོ་རླུང་ཟེར་གྱི་ཡོད་རེད། མོ་རླུང་དེ་སྣ་ཁུང་ནང་ལ་སྤུ་འདུག་བ། རླུང་བཏང་ཡོང་དུས་སྣ་ཁུང་ནང་གི་སྤུ་དེ་ཡང་གཡོ་འགུལ་མ་བྱས་ཙམ་ཅིག་རླུང་ཆུང་ཆུང་ཅིག་ག་ལེ་མར་བཏང་ཡར་རྔུབ་ཡ་དེ་ལ་མོ་རླུང་འབྱུང་རྔུབ་བྱས་པ་ཟེར། ད་དེ་རེད། ད་འདི་ཁ་ཐུག་དེ་དམིགས་པ་དེ་ག་རེ་ལབ་ན། ཕྱི་ལོགས་ལ་རླུང་བཏང་དུས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་པ་དང་གཅིག་གི་ལྟུང་བ་དང་ཉེས་པའི་དྲི་མ་ལ་སོགས་པ་དང་ཨ་ནི་ནད་ན་ཚ་ལ་སོགས་པ་དང་དེ་གས་ཀྱི་གང་ལྟར་སྐྱོན་ཆ་ཡོངས་རྫོགས་ཕྱི་ལོགས་ཐོན་པའི་མོས་པ་བྱས། རླུང་ཡར་འཐེན་ཡོང་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་ཨ་ནི་གཅིག་གི་ད་བཟང་པོའི་ཡོན་ཏན་དེ་གས་དེ་ཆ་ཚང་བ་གཅིག་ཨ་ནི་གཅིག་འབྱུང་བ་བཞི་གི་ཐོག་ནས་རང་གི་སྣ་ཁུང་ནང་ནས་མར་འཛུལ། དེ་འདྲའི་གཅིག་གི་དམིགས་པ་བསྐྱངས་ན་དམིགས་པའི་སྟོབས་ཀྱིས་ཡང་ཕན་ཡོན་ཆེན་པོ་ཡོད་ལ་རེད། དམིགས་པ་མ་བསྐྱངས་ན་ཕྱི་ནང་ཐུན་མོང་བ་འདྲ་བོ་ཅིག་བཞག་ཆོག་རེད། དམིགས་པ་བསྐྱངས་ན་ནང་པའི་ཆགས་དགོས་རེད། འོ་འདུག་སེ་བྱས་ནས་ངས་འདི་བསླབ་པ་ཡིན་ད། འོ་འདུག་སེ་གནང་རྒྱུ་བྱས། དེ་གི་ཞེ་པོ་ཁྱད་པར་ཡོད་རེད། སྐར་མ་གཉིས་གསུམ་ཅིག་གནང་ན་ཡང་ལུས་དང་སེམས་ཚང་མ་ལྷོད་ཤིག་གེ་ཆགས་ཡ་ལ་ཕན་གྱི་རེད། ད་འདི་གཞུག་གུ་ལ་ནི་གཞི་ནས་ཀུན་སློང་བཅོས་པ་འདྲ་ཅིག་བྱས་ཡིན་ན། ད་ཀུན་སློང་བཅོས་པའི་སྐབས་ལ་ཡ་གསུམ་རེད། ང་རང་ཚོ་ནང་ཆོས་དང་མ་འབྲེལ་བའི་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་ངས་སེམས་ཅན་ལ་ཕན་བཏགས་ཀྱི་ཡིན་བསམ་པ་འདྲ་བོ། གཞན་ལ་ཡང་གནོད་པ་སྐྱེལ་གྱི་མེད་ཟེར་བ་དེ་ཙམ་ཞིག་ཕྱི་རོལ་པ་དང་ཡེ་ཤུ་ལ་སོགས་པ་ཚང་མ་ཡོད་རེད། མི་སེམས་པ་བཟང་པོ་ཆོས་ཁས་མི་ལེན་མཁན་ཡིན་ན་ཡང་ངས་སྤུ་གུ་ལ་བྱམས་པོ་བྱེད་ཀྱི་ཡིན། ངས་ཕ་མ་ལ་གཅིག་བྱེད་ཀྱི་ཡིན་ཟེར་རོ་དེ་འདྲ་སྐྱེ་གི་ཡོད་རེད་པ། སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན་ཟེར་ཡ་འདྲ་བོ། ལུང་པའི་གི་ལས་ཀ་བྱེད་ཀྱི་ཡིན་ཟེར་སྐྱེ་གི་ཡོད་རེད། མའོ་ཙེ་ཏུང་ཡིན་པ་ཡིན་ནའི་རྒྱ་ནག་གི་ཆེད་དུ་གཅིག་བྱེད་ཀྱི་ཡིན་ཟེར་སྐྱེ་གི་ཡོད་རེད་པ། ད་བྱས་ཙང་འདི་ཚོ་གྲས་དེ་ཆོས་ལུགས་དང་མ་འབྲེལ་བའི་གི་ཀུན་སློང་བྱས། ད་ཆོས་དང་འབྲེལ་བའི་ཀུན་སློང་ལ་ང་ཚོ་ནང་ཆོས་ཡིན་ཙང་གཉིས། སྐྱབས་འགྲོ་དང་འབྲེལ་བའི་ཀུན་སློང་གཅིག་ད་དེ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་གྱི་བསླབ་བྱ་ལས་འབྲས་ལ་སོགས་པ་འདི་གས་དེ་ཚུལ་བཞིན་དུ་སྲུང་གི་ཡིན་བསམ་པ་བཅས་ཀྱི་བསམ་བློ་བཏང་འདུག་ཟེར་ནས་སྐྱབས་འགྲོའི་ཀུན་སློང་བཅོས། ད་ཐེག་པ་ཆེན་པོ་ཡིན་ན་ད་དེ་ལས་ཀྱང་ཡག་ག་ད་གིན་ཞུས་པ་དེ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ། སེམས་ཅན་ཐམས་ཅད་བདེ་བ་ལ་སྐྱེས་ཟེར་དེ་དུས་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་མ་རྩ་དགོས་རེད། དེའི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ལ་བསླབ་ཀྱི་ཡིན། སྐབས་སུ་བབ་པ་སློབ་ཕྲུག་རྣམ་པ་ཚོ་ཡིན་པ་ཡིན་ན་ད་ངས་པའི་སློབ་སྦྱོང་བྱེད་ཀྱི་ཡིན། སློབ་སྦྱོང་བྱེད་པ་ཐམས་ཅད་སེམས་ཅན་ལ་ཕན་པ་ཡོང་བར་ཤོག་སེམས་ཅན་སྡུག་བསྔལ་ལས་བྲལ་བར་བྱེད་ཐུབ་པར་ཤོག་བདེ་བ་དང་ལྡན་པ་བྱེད་ཐུབ་པར་ཤོག་བོད་ཀྱི་བསྟན་སྲིད་ལ་ཕན་པ་བྱེད་ཐུབ་པར་ཤོག་སོགས་འདི་འདྲའི་གི་ཀུན་སློང་བཅོས་ནས་ཨ་ནི་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་ཀུན་སློང་བཅོས། ཕྱག་ལས་གནང་མཁན་དགེ་རྒན་རྣམ་པ་ཚོ་ཡིན་ན་ཕྱག་ལས་མ་སྤེལ་གོང་ལ་ཀུན་སློང་བཅོས་པའི་སྐབས་ལ། ད་གིན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། དེའི་ཕྱིར་བདག་གིས་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ལ་བསླབ་ཀྱི་ཡིན། བྱེ་བྲག་ཏུ་ཨ་ནི་ང་དེ་ལས་ཀ་པའི་སྤུ་གུ་ཚོ་ལ་ཡང་ཤེས་ཡོན་སྤྲད་ཡ། སྤུ་གུ་དེ་སློབ་གྲྭའི་གི་ཕྱག་ལས་གནང་ཡ་འདི་ཚང་མ་འགྲོ་བ་སེམས་ཅན་ལ་ཕན་པའི་གི་བྱ་བ་རེད། བོད་ཀྱི་བསྟན་སྲིད་ལ་ཕན་པའི་བྱ་བ་རེད། དེ་གའི་བྱ་བ་འདི་གའི་ཚང་མ་དྲང་པོ་དྲང་བཞག་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་བསམ་བཞག་ན། འོ་ད་ཞོགས་ཀས་འདི་སློབ་ཕྲུག་དང་དགེ་རྒན་ལས་བྱེད་རྣམ་པ་ཚོ་གི་ཚང་མའི་ཀུན་སློང་དེ་བཅོས་ཚར་དུས་ཉི་མ་གཅིག་གི་ནང་ལ་དཀའ་ལས་རྒྱབ་ཚད་ཚང་མ་ཆོས་ལ་འགྲོ་བ་རེད། མཁྱེན་སོང་ཨ། འོ་ད་འདུག་ཟེར་ནས་ད་ང་ཚོ་ཀུན་སློང་ཅིག་བཅོས་ག་བྱེད་དུ་ཡ། ཨ་ནི་དེ་ནས་མཚམས་བཞག་རྒྱུ་བྱེད་མ་རེད་པས། རེད་བ། ཡིན་ད། ཅིག་གནང་ཨ། ད་ཨ་ད་དབུགས་འདི་ཚོ་བྱེད་མི་དགོས་པ་བྱས། དུས་ཚོད་ཏོག་ཙམ་འགོར་ས་རེད། ད་འདི་ཅིག་བྱས་ཨ། སྐྱབས་འགྲོའི་ཀུན་སློང་གཅིག་དང་བྱང་ཆུབ་སེམས་ཀྱི་ཀུན་སློང་གཅིག་ཨ་ལས་སྐྱབས་འགྲོ་དེ་ཡིན་ད། ད་སྐྱབས་འགྲོ་སྐབས་ལ་ཡ་རྒྱུ་འཇིགས་པ་དད་པ་བསམ་བློ་བཏང་ནས་སྐྱབས་འགྲོ་ཅིག་གནང་ཨ། དཔེར་ན་ཆ་བཞག་ན་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཨ་ནི། ཅིག་གིས་ག་རེ་ཟེར་དགོས་རེད། ད་ངས་ཡིན་ན་ནམ་རྒྱུན་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་གསུངས་པ་ལྟར། ཨ་ནི་བདག་དང་འགྲོ་བ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་འདྲས་ཅིག་འདུག་ད་དེ་འདྲས་ཀྱི་སྡུག་བསྔལ་དེ་ལས་སྡུག་བསྔལ་དེ་ཡོང་ཡག་གི་རྒྱུ་དེ་ལས་ཀྱི་ཀུན་འབྱུང་བདེན་པ། ལས་ཀྱི་ཀུན་འབྱུང་ཡོང་ས་ཡི་རྒྱུ་དེ་ཉོན་མོངས་པའི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་ཡོང་ཡས་ཀྱི་རྩ་བ་དེ་བདག་འཛིན་མ་རིག་པ། དེ་འདྲ་ཡིན་ཙང་འགྲོ་བ་སེམས་ཅན་རྣམས་བདག་འཛིན་མ་རིག་པའི་གཞན་དབང་དུ་གྱུར་ནས་ལས་ངན་ཆགས་སྡང་སྐྱེ། ལས་ངན་བསགས། སྡུག་བསྔལ་ལྡན་པར་གྱུར་པ་དེ་ད་རྩ་བ་ཉིད་ནས་འགྲིག་མི་འདུག་བསམ། དེ་གི་འཇིགས་སྐྲག་དང་གཅིག་བསམ་བློ་ཞིག་བཏང་། ད་དེ་ལས་སྐྱོབ་པའི་ནུས་པ་དེ་ད་དཀོན་མཆོག་གསུམ་ལ་མ་གཏོགས་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གཅིག་གིས་ད་བྱུང་ན་དཀོན་མཆོག་གསུམ་གྱི་ཡོན་ཏན་རེ་རེ་ནས་བསམ་བློ་བཏང་དགོས་རེད། དེ་བསམ་བློ་བཏང་ཚར་བའི་གཞུག་གུ་ལ་ད་ངས་སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བཟུང་གི་ཡིན། སྐྱབས་འགྲོའི་བསླབ་བྱ་ལས་འབྲས་སྤང་བླང་ཚུལ་བཞིན་དུ་བྱེད་ཀྱི་ཡིན་བསམ་པ་ཅིག་བསམ་བློ་ཞིག་བཏང་ད་ཡ། རེད་བ། དང་པོ་འཇིགས་པ་དེ་སྒོམ་མ། འཇིགས་པ་དེ་སྒོམ་པ་བྱེད་ཨ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསམ་བློ་བཏང་ནས་འཇིགས་སྐྲག་ཡག་པོ་ཅིག་སྒོམ་པ་བྱེད། ད་དེ་ནས་དེ་འདྲ་བའི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་འཇིགས་པ་ལས་སྐྱོབ་པའི་ནུས་པ་དེ་ཨ་ནི་མདུན་ན་བཞུགས་པའི་དཀོན་མཆོག་གསུམ་ལ་ཡང་ཡོད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པ་བྱས། སྐྱབས་སུ་འགྲོ་བ་ཙམ་མ་ཡིན་པས་བླང་དོར་ལས་འབྲས་ཉམས་ལེན་ཚུལ་བཞིན་བྱེད་ཀྱི་ཡིན་བསམ་པ་བྱས། ལས་འབྲས་ཀྱི་ཉམས་ལེན་ཟེར་ཡོང་དུས། མི་དགེ་བའི་ལས་སྤང་ཡག་དང་དགེ་བའི་ལས་སྒྲུབ་ཡག་སྤང་བླང་བླང་དོར་ཚུལ་བཞིན་བྱེད་བསམ་པ། འོ་ཡ། ད་དེ་ནས་སྐྱབས་འགྲོ་བྱང་ཆུབ་སེམས་ཀྱི་ཀུན་སློང་བཅོས་ཡོང་དུས་སྤྱི་བཏང་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་རྒྱས་པོ་རེད། མདོར་བསྡུས་ན་ཚད་མེད་བཞིའི་སྒོ་ནས་སེམས་བསྐྱེད་དོ་ཟེར་ནས་གསུངས་པ་ནང་བཞིན་དེ་མདོ་ཚིག་རང་རེད། ད་འདི་གཞི་བཟུང་བྱས་ནས་ཞུས་ན་དང་པོ། རང་དང་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཐམས་ཅད་གསལ་ཅིག་བཏབ། སེམས་ཅན་ཐམས་ཅད་རང་དང་རང་འདྲ་བའི་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་བསམ་པའི་བདག་གཞན་མཉམ་པ་ཅིག་བསམ་བློ་བཏང་། དགོངས་པ་བཞེས་ཨ། ཚང་མས་གནང་ཤོག་ཨ། རང་དང་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པ་བྱེད། འོ་ཡ། ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་ཆགས་སྡང་བྱེད་རིན་གང་ཡང་མི་འདུག་བསམ་པ་གཅིག་རང་གི་ཕྱོགས་ཟེར་ནས་ཆགས་པ་སྐྱེ་ཡ། གཞན་གྱི་ཕྱོགས་ཟེར་ནས་སྡང་བ་སྐྱེ་ཡ་དེ་འདྲ་བྱེད་རྒྱུ་མི་འདུག་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཆ་ནས་གཅིག་པ་རེད་ཤག་བསམ་པ། ད་དང་པོ་བྱས། ད་གཉིས་པ་དེ་ལ་ཡ། ད་ཅིག་གི་འགྲོ་བ་སེམས་ཅན་འདི་གས་དེ་ཨ་ནི་ཅིག་གི་བདེ་བ། དཔེར་ན་ལུས་ཀྱི་བདེ་བ་སེམས་ཀྱི་བདེ་བ་མེད་སྟངས། གལ་ཏེ་ཡོད་ན་ཡང་གནས་སྐབས་གནས་སྐབས་ཀྱི་བདེ་བ་ཕྲན་ཚེགས་ཅིག་འགྱུར་བའི་སྡུག་བསྔལ་ཡིན་མཁན་གྱི་བདེ་བ་ཕྲན་ཚེགས་དེ་མ་གཏོགས། སྡུག་བསྔལ་མེད་པའི་བདེ་སྐྱིད་ཟེར་ཡ་དེ་རྩ་བ་ཉིད་ནས་མི་འདུག་བསམ་པ། ལྷག་པར་དུ་གཅིག་གིས་སོ་སོ་སྐྱེ་བོ་རྣམས་ལམ་མ་ཞུགས་ཀྱི་གང་ཟག་ཚོ་ལ་བྱང་ཆུབ་སེམས་དཔའི་བདེ་བ་དེ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཚོགས་ལམ་པ་ལ་སྦྱོར་ལམ་པའི་བདེ་སྐྱིད་ཡོད་མ་རེད། སྦྱོར་ལམ་པ་ལ་མཐོང་ལམ། མཐོང་ལམ་པ་ལ་སྒོམ་ལམ། ད་སེམས་ཅན་ཡིན་མཁན་གྱི་གང་ལྟར་སུ་གཅིག་ཡིན་ན་ཡང་ཚང་མ་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་བླ་ན་མེད་པའི་བདེ་བ་མཐར་ཐུག་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འགྲོ་བ་སེམས་ཅན་རྣམས་གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་དང་ལྡན་པར་ཤོག་བསམ་པ་བཅས་ཀྱི་བྱམས་པ་ཆེན་པོ་ཅིག་བསྒོམ། འོ་ཡ། ད་ ད་དེ་ནས་སྙིང་རྗེ་ཆེན་པོ་སྒོམ་དགོས་རེད། ཨང་ཀི་གསུམ་པ། ད་སེམས་ཅན་ལ་ཡ་སྡུག་བསྔལ་ག་རེ་ག་རེ་འདུག་ཟེར་ནས་ཞིབ་འཇུག་གནང་། སེམས་ཅན་ལ་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། དཔེར་ན་ང་རང་ཚོ་སྤུ་གུ་ཚོ་ཡིན་པ་ཡིན་ན་ཡང་སློབ་སྦྱོང་མ་ཤེས་པའི་སེམས་ཀྱི་དཀའ་ངལ། ལུས་ལ་ཡ་ཚ་གྲང་གིས་མཚོན་པའི་ནད་ན་ཚ་གི་དཀའ་ངལ་ཡོང་གི་འདུག་བ། ད་དེས་མཚོན་ནས་སྡུག་བསྔལ། སེམས་ཅན་གྱི་སྡུག་བསྔལ་དེ་ཚོ། ད་འདིའི་སྐབས་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་བློ་བཏང་ཐུབ་ན། ཨ་ནི་སེམས་ཅན་ལ་ཡ་སྡུག་བསྔལ་བདེན་པ་དེ་འདྲ་དེ་འདྲ་འདུག་བསམ་བློ་བཏང་ནས། ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཅིག་འཕྲལ་དང་ཕུགས་ཀྱི་སྡུག་བསྔལ། ལུས་དང་སེམས་ཀྱི་སྡུག་བསྔལ་གང་ཡོད་པ་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བར་ཤོག་སྡུག་བསྔལ་མཐའ་དག་དང་བྲལ་ན་ཅི་མ་རུང་བྲལ་བར་ཤོག་ཅིག་བསམ་པའི་སྙིང་རྗེ་ཤུགས་དྲག་ཅིག་སྒོམ་གནང་། ཨོ་ཡ། ད་དེ་ནས་སྡུག་བསྔལ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་ཅིག་དགོས་ཀྱི་འདུག་ཡིན་ན་ཡང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་འདི་སུས་བྱེད་དགོས་རེད་ཟེར་ན། ང་རང་གིས་བྱེད་དགོས་རེད་བསམ་པའི་ལྷག་བསམ་ཅིག་སྐྱེས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱ་བསམ་པའི་ལྷག་བསམ་ཅིག་སྐྱེས། ཨོ་ཡ། ད་དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ། བདེ་བ་དང་ལྡན་པ་བྱ། སྡུག་བསྔལ་དང་བྲལ་བ་བྱ། བདག་གིས་བྱ་བསམ་པ་དཔེ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ད་ལྟ་ངེད་ཀྱིས་བྱེད་ཐུབ་མ་རེད། ད་བྱེད་ཐུབ་ཡས་ཅིག་ནི་དགོས་རེད། ད་བྱེད་ཐུབ་མཁན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཡོད་ཙང་། ད་སངས་རྒྱས་ཀྱི་ས་ཡི་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་གོ་འཕང་ངས་ཐོབ་ན་ངས་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ད་བསམ་བློ་མཐའ་མ་དེ་ལ་བྱང་ཆུབ་སེམས་བསྐྱེད་ནས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱ། སྡུག་བསྔལ་དང་བྲལ་བ་བདག་གིས་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཤུགས་པའི་གཏིང་ནས་ཡར་སླེབས་བསྡད་མཁན་ཅིག་གིས་དགོངས་པ་ཅིག་བཞེས་དང་། ཨོ་ཡ། ད་དེ་ནས་འདི་ཞུ་གི་དེ་ལ། ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བའི་ཕྱིར་བདག་གིས་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བྱང་ཆུབ་སེམས་དཔའི་གི་བསླབ་བྱ་སྤྱོད་པ་ལ་ཡ་ཨ་ནི་ངས་ཞུགས་ཀྱི་ཡིན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡ་ཞུགས་ཀྱི་ཡིན། དེའི་ནང་ནས་སྐབས་སུ་བབ་པ་དེ་སེམས་ཅན་ལ་ཕན་བཏགས་པའི་ཆེད་དུ་ད་ངས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། ང་རང་སོ་སོ་གི་ལས་འགན་འདི་ཡོད། ལས་ཀ་འདི་གས་དེ་ཚང་མ་དྲང་པོ་དྲང་བཞག་རྣམ་པར་དག་པ་སྤུས་དག་པོ་བྱེད་ཀྱི་ཡིན་བསམ་པ་ཅིག་གིས་དགོངས་པ་ཅིག་བཞེས་དང་། ཨོ་ད་དེ་རེད། ད་འདི་ནི་ཁྱེད་ཚོས་རྗེས་ཟློས་ཅིག་གནང་གས། ཅིག་གནང་གས་ཡ། བདག་གི་ལུས་དང་། དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས། ཕུང་པོ་ཅི་མཆིས་པ། བསྟན་དང་འགྲོ་བ། ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། ད་ངས་འདི་བསམ་བཏང་བ་ད། ད་དུས་ད་རེས་ནས་བཟུང་སྟེ་ངས་ལུས་ལོངས་སྤྱོད་ཚང་མ་བསྟན་པ་དང་འགྲོ་བའི་དོན་དུ་བཏང་གི་ཡིན་ཟེར་ནས་ད་བདག་བློས་བཏང་བ་རེད་སོང་ཨ། འོ་ད་འདི་ཀུན་སློང་དུ་བཅོས། འོ་ད་དེ་ནས་གཅིག་ད་རིང་རྟེན་འབྲེལ་བྱས་ནས་ཞུ་གི། དངོས་གནས་བྱས་ན་དེ་འདྲའི་བརྗོད་རེད། བློ་ཡི་འཕེན་པ་བཏང་པའི་ཀུན་སློང་དེ་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ག་རེ་ཟ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ད་དེའི་དགོངས་པ་དེ་བཞེས་ཚར་ནས་སོ་སོ་ཁས་ལེན་ག་རེ་བྱེད་དགོས་རེད། བདག་གིས་དུས་དེ་རིང་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཨ་ནི་གཅིག་གིས་སེམས་ཅན་ལ་ཡང་ཕན་བཏགས་ཀྱི་ཡིན་བསམ་པ། འོ་དེ་འདྲའི་གཅིག་གིས་དགོངས་གསོལ་དང་སྦྲགས་ནས་བྱས་པ་ཡིན་ན་ནུས་པ་ཆེ་ཡོད་རེད། དེ་འདྲ་གསུང་གི་འདུག་བ། ཨ་ནི་དེ་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་ཡང་དེ་དང་འབྲེལ་བ་ཡོད་རེད། འོ་འདུག་སེ་གནང་ཐུབ་ན་ཡག་པོ་ཡོད། ད་ད་རིང་ངས་ཞུ་ཡ་དེ་དེ་འདྲས་བཞག་ཨ་ནི་སྐར་མ་10་15་ཅིག་ཐོལ་པས་ཕྱིན་སོང་། དགོངས་དག་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།